ཐོག་མ་དེ་ཡ་དཔེ་མཛོད་ཁང་གི་འགན་འཛིན་དབུས་པའི་ལས་བྱེད་རེད། ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་སྐད་བཤད་ཡ་གོ་སྐབས་གནང་བསྡད་ཡ། དེ་ནས་རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་ངའི་བརྗོད་གཞི་འདི་བཅུ་ཕྲག་ལྔའི་རིང་གི་ད་བོད་མིའི་སྒྲིག་འཛུགས་སྐོར་དེ་རེད། དེ་རེད་ཡིན་ཙང་། ད་དང་པོ་དེ་ང་ཚོ་སྤྱི་ལོ་1959ནས་ཚུར་ཡོང་དགོས་ཡོད་རེད། དེ་ཙང་སྤྱི་ལོ་1959གི་སྤྱི་ཟླ་3པའི་གི་ཚེས་10། ཚེས་17། མཚན་ཆུ་ཚོད་10པ་ལ་སྐྱབས་མགོན་རིན་པོ་ཆེ་སྐྱབས་བཅོལ་ལ་ཕེབས་འགོ་བརྩམས་པ་རེད། དེ་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས། ད་ང་ཚོའི་སྒྲིག་འཛུགས་ཟེར་ནས་རེད། བོད་གཞུང་ཟེར་ནས་རེད། བཙན་བྱོལ་བོད་གཞུང་སླར་གསོ་བྱས་འདི་འགོ་ག་དུས་བརྩམས་པ་རེད་ཞུས་པ་ཡིན་ན། སྤྱི་ལོ་1959སྤྱི་ཟླ་4པའི་གི་ཚེས་25འི་ཉིན་མོ་འདི་རེད། ཚེས་25འི་ཉིན་མོ་དེ་ཡ་འདིའི་སྐབས་ལ་བཞུགས་སྒར་འདི་མ་སུ་རི་རེད། མ་སུ་རི་ཨ་ད་བིར་ལ་ཧའུ་སི། ད་ཕྱུག་བདག་བིར་ལ་ཟེར་མཁན་ཅིག་ཡོད་རེད། ཊ་ཊ་བིར་ལ་སྐབས་ཅིག་ལ་ད་སྐད་གྲགས་ཆེ་ཤོས་ཅིག་རེད། དེ་ཙང་བིར་ལ་ཧའུ་སི་ཟེར་མཁན་ཅིག་ཡོད་རེད། བིར་ལ་ཧའུ་སི་འདི་སྐྱབས་མགོན་རིན་པོ་ཆེ་བཞུགས་སྒར་བྱས། ཨ་ནི་སྐྱབས་བིར་ལ་ཧའུ་སི་ལ་ཕྱི་ཟླ་3པའི་གི་ཚེས་25འི་ཉིན་མོ་དེ་ཡ་གཞིས་བྱེས་མཉམ་འཛོམས་ཟེར་ལབ་འདུག་འདི་དུས་ཙམ་པ་གཞིས་བྱེས་མཉམ་འཛོམས་གསུང་ཡ་དེ་ག་རེ་ཞུས་པ་ཡིན་ན། དེའི་སྔོན་ད་59འི་གི་གོང་ལ་ང་ཚོ་གཞུང་ཞབས་མང་པོ་ཅིག་ཀ་ལོན་སྦུག་ལ་བཞུགས་ཡོད་རེད། དེ་ཙང་ཀ་ལོན་སྦུག་ལ་ཡོད་བསྡད་པའི་གཞུང་ཞབས་འདི་གས་འདི་ཡར་མ་སུ་རི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར། འདིའི་ཉིན་མོ་དེ་གཞིས་བྱེས་མཉམ་འཛོམས་བྱས་ནས། ད་ང་ཚོའི་སྒྲིག་འཛུགས་འདི་སླར་གསོ་ག་འདྲ་ཞིག་བྱེད་ཀྱི་ཡིན་འདུག་ཟེར་ནས་བཀའ་མོལ་བྱུང་ཤག་བཀའ་མོལ་བྱུང་ནས། ཁྱེད་རང་ཚོས་འཆར་གཞི་བསྒྲིགས་ཤོག་བཀའ་གནང་། ཕྱི་ལོ་1959སྤྱི་ཟླ་3པའི་ཕྱི་ཟླ་ག་རེ་ཟ། 4པའི་གི་ཚེས་29འི་ཉིན་མོ་དེ། ཨ་ནི་ཁོང་ཚོའི་ཡ་ད་གཞུང་ཞབས་འདིའི་སྐབས་ལ་ཡོད་བསྡད་པ་འདི་གས་ཀྱིས་ཨ་ནི་ལས་འཆར་འཆར་འབུལ་ཞུས་ཤག་འཆར་འབུལ་ཞུས་ནས་དེའི་སྐབས་ལ་ད་རིང་ཁ་སང་ང་ཚོ་ཌི་པཱར་ཊི་མེན་ཊི་ཟེར་གྱི་འདུག་ཨ། ལས་ཁུངས་ཆེ་ཁག་དེ་རིང་ཁ་སང་བདུན་འདུག་ཨ། འདིའི་སྐབས་ལ་དང་པོ་བཙུགས་པའི་སྐབས་ལ་ལས་ཁུངས་བཞི་རེད། ལས་ཁུངས་བཞི་དེ་ག་རེ་རེད་ཟེར་ལབ་ན། ཆོས་དོན་ལྷན་ཁང་། ནང་སྲིད་ལྷན་ཁང་། ཕྱི་སྲིད་ལྷན་ཁང་། ཨ་ནི་འདུ་འགོད་ལྷན་ཁང་ཟེར་གྱི་རེད། འདུ་འགོད་ཟེར་དེ་དཔལ་འབྱོར་དེ། ད་དེ་རིང་ཁ་སང་དཔལ་འབྱོར་ལས་ཁུངས་ཟེར་གྱི་འདུག་ཨ། འདིའི་སྐབས་འདུ་འགོད། ད་འདི་བཞི་འདི་རེད། གཙོ་བོ་འདི། འདི་བཞི་འདི་བྱས་ནས་ད་རྒྱ་གར་གཞུང་ལ་མུ་མཐུད་ནས་འབྲེལ་བ་གནང་ཡ་འདི་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ལྡི་ལི་དོན་གཅོད་འདི། དོན་གཅོད་ནང་ནས་དང་ཤོས་འདི་ལྡི་ལི་དོན་གཅོད་རེད། གཉིས་པ་འདི་ཨ་རི་དོན་གཅོད་རེད། ཨ་རི་དོན་གཅོད་དེ་ནིའུ་ཡོག་ལ་བཞག་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། འདིའི་སྐབས་ལ་ང་ཚོས་ཀྱི་ཞུ་གཏུག་བྱེད་ས་གཙོ་བོ་དེ་ད་དམིགས་ཡུལ་སྒྲིག་ས་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱས་ཏེ་དམིགས་ཡུལ་གཙོ་བོ་སྒྲིག་རེད། དེ་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དེ་ནིའུ་ཡོག་ལ་ཡོད་པ་ཡིན་ཙང་། ཨ་ནི་སྐུ་ཚབ་དོན་གཅོད་ཨང་གཉིས་པ་དེ་ཨ་རིར་བཞག་པ་རེད། ད་གང་ཅི་འདུག་ཟེར་ནས་ང་ཚོའི་གི་ད་ལོ་50ཟེར་ནས་རེད། གང་ཅི་50ལྷག་ལྷག་ཅིག་གི་ང་ཚོའི་སྒྲིག་འཛུགས་འདི་དང་པོ་འགོ་བཙུགས་སྟངས་འདུག་ཟེར་རེད། ཨ་ནི་དེ་ནས་ད་འདིའི་སྐབས་ཀྱི་བཀའ་བློན་དང་ལས་བྱེད་ཚོས་ཀྱི་མཇལ་ཐེངས་བཞི་པ་འདིའི་སྐབས་ལ། ད་མ་འོངས་པ་ལ་ང་ཚོའི་གི་ཕྱི་འདི་59འི་གི་ཕྱི་ཟླ་11ནང་རེད། མ་འོངས་པ་ལ་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས། གཅིག་འཛམ་གླིང་སྤྱི་འགྲོས་དང་མཐུན་པའི་གི་སྒྲིག་འཛུགས་ཅིག་དགོས་ཡ་འདི་གལ་ཆེན་པོ་རེད། འདི་ལ་གཞིགས་པའི་གི་ལས་འཆར་སྒྲིག་དགོས་རེད་གསུངས་པ་རེད། དེ་དུས་ཙམ་པ་ཨ་ནི་ཁོང་རྣམ་པས་གི་ད་དམངས་གཙོའི་ཐོག་ལ་ཕེབས་ཡིན་པ་དང་། དེ་ཡང་གཅིག་རྒྱ་གར་གི་ཨ་ནི་རྩ་ཁྲིམས་དང་དབྱིན་ཇིའི་གི་རྩ་ཁྲིམས་བསྒྱུར་ཡ་བྱས། འདི་བསྒྱུར་ཡས་ཀྱི་ཆེད་དུ་དང་པོ་ཚིག་མཛོད་ཅིག་བཟོ་དགོས་དེ་གནད་འགག་གཟིགས་དེ་འདྲས་གནང་བ་རེད། དེ་ཡིན་ཙང་། དེ་ནས་སྤྱི་ལོ་1960 སྤྱི་ཟླ་2པའི་ཚེས་3ཉིན་མོ་དེ་ལ་ཡ། ད་ང་ཚོ་དེབ་ཐེར་འགའ་ཤས་ནང་ལ་སྤྱི་ལོ་1959འཁོད་ཡོད། འདི་ནོར་བ་རེད། དེ་ཙང་དངོས་སུ་བསྒྲིགས་པ་འདི་སྤྱི་ལོ་1960 སྤྱི་ཟླ་2པའི་གི་ཚེས་3ཉིན་མོ་འདི་ལ་ཡ། རྡོ་རྗེ་གདན་ལ། ཆོས་ལུགས་ཆོལ་གསུམ་དང་བཅས་པའི་གི་བརྟན་བཞུགས་ཤིག་ཕུལ་བ་རེད། བརྟན་བཞུགས་ཕུལ་བའི་སྐབས་ལ་མནའ་གན་ཐུང་ངུ་ཅིག་བཞག་གནང་བ་རེད། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་རོགས་གནང་། ཨ་ནི་ཁྱེད་ཀྱིས་གང་གསུང་ཅི་སྒྲུབ་ང་ཚོས་ཞུ་གི་ཡིན། གང་བྱེད། ཆོལ་ཁ་གསུམ་དེ་གཅིག་ཏུ་སྒྲིལ་བའི་དམ་ཚིག་གོང་བུ་གཅིག་སྒྲིལ་དཔེ་ལྕགས་ཀྱི་ག་རེ་འདི་ན་ཞིག་ལ་ཡོད་རེད། དཔེ་ཅིག་བཞག་རེད། འདི་དུས་ཙམ་པ་བཀའ་སློབ་ནང་ལ་ཡང་ལྕགས་འདི་ག་རེ་ཅིག་གསུང་ཡས་ཅིག་ཡོད་རེད། གང་བྱས་འདིའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ད་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས། མི་མང་འཐུས་མི་གིས་དབུ་ཁྲིད་པའི་གཞུང་ཞིག་དགོས་ཀྱི་རེད། འདི་འདྲ་ཡིན་ཙང་ཁྱེད་རང་ཚོ་སོ་སོ་རང་གནས་ལ་ལོག་ཟིན་པའི་རྗེས་ལ། སྔ་འཕྲོས་རིང་འདི་ཆོས་ལུགས་ཆེན་པོ་བཞི་དང་། ཆོལ་ཁ་གསུམ་སོ་སོ་ནས་ཆོས་ལུགས་ཆེན་པོ་བཞི་སོ་སོ་ནས་སྐུ་ཚབ་རེ་རེ་དང་། ཨ་ནི་ཆོལ་ཁ་གསུམ་སོ་སོ་ནས་སྐུ་ཚབ་གསུམ་གསུམ་བྱས་ནས་ཨ་ནི་འོས་མི་འདི་ང་ལ་འཁྱེར་ཤོག་བཀའ་ཕེབས་པ་རེད། མཁྱེན་སོང་ཨ། ད་འགོ་བཙུགས་ཡ་འགྲོ་དང་པོ་འདི་རེད། ད་འདི་གསུངས་པ་ཡིན་ཙང་ཨ་ནི་འདིའི་སྐབས་ཀྱི་སྐུ་ཚབ་འདི་གས་འདི་ཨ་ནི་རང་གནས་ལོག་ནས་ཨ་ནི་འོས་མི་འདི་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེ་ལ་ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་བཞི་འདིའི་སྐབས་ལ་བོན་པོའི་སྤྱི་འཐུས་ཡོད་མ་རེད། སོ་སོ་གིས་ཨ་ནི་འོས་མི་ཕུལ་བཞག་པ་དེ་ལ་ཕྱག་རྟགས་གནང་བ་རེད། མཁྱེན་སོང་ཨ། ཕྱག་རྟགས་གནང་ནས་ཨ་ནི་འདིའི་སྐབས་ཀྱི་ཨ་ནི་འཐུས་མི་18་འདི་ཕྱི་ལོ་1960་ཕྱི་ཟླ་དགུ་པའི་གི་ཚེས་2་ཉིན་མོ་དེ་ཡང་དམ་བཅའ་ཕུལ་བ་རེད། དམ་བཅའ་ཕུལ་བའི་ཉིན་མོ་དེ་ནས་བཟུང་སྟེ་ཨ་ནི་ང་ཚོའི་མང་གཙོ་དབུ་བརྙེས་པ་ཡིན་གསུང་གི་ཡོད་རེད། དེ་ཙང་ང་ཚོ་དེ་རིང་ཁ་སང་མང་གཙོའི་དུས་དྲན་སྲུང་བརྩི་བྱས་ཏེ་ཕྱི་ཟླ་དགུ་པའི་ཚེས་2་ཕུལ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐབས་དང་པོའི་སྤྱི་འཐུས་འདི་ཐོག་མར་དམ་བཅའ་ཕུལ་བའི་ཉིན་མོ་ཡིན་ཙང་ཨ་ནི་མང་གཙོའི་དུས་དྲན་སྲུང་བརྩི་བྱས་ཏེ་འདི་ནས་འགོ་བཙུགས་པ་རེད། ད་ང་ཚོའི་གི་མང་གཙོའི་འཕེལ་རིམ་ཟེར་ནའི་རེད། ང་ཚོའི་སྒྲིག་འཛུགས་ཀྱི་འཕེལ་རིམ་འདིའི་ཐོག་ལ་བཤད་པ་ཡིན་ན། སྤྱི་ལོ་1960་ཕྱི་ཟླ་དགུ་པའི་གི་ཚེས་2་ཉིན་མོ་ནས། སྤྱི་ལོ་1980། 89། སྤྱི་ཟླ་ལྔ་པའི་གི་ཚེས་29་བར་གྱི་གནས་བབ་འདི་གཅིག་རེད། 1989་ནས་1990་བར་གྱི་གནས་བབ་འདི་གཅིག་རེད། 80་མ་རེད་ག་ས། 1990་ནས་91་གི་ཕྱི་ཟླ་ལྔ་པའི་ཚེས་29་བར་གྱི་གནས་སྟངས་འདི་གཅིག་རེད། དེ་ནས་91་ནས་2002་བར་གྱི་གནས་སྟངས་འདི་གཅིག་རེད། 2002་ནས་2011་བར་གྱི་གནས་སྟངས་འདི་གཅིག་རེད། 2011་ནས་ད་བར་གྱི་འགྲོ་སྟངས་འདི་འདི་ཞིག་རེད། འདི་ཙང་ད་ངས་བཤད་པའི་སྐབས་ལ་དང་པོ་དེ་ཡ་1960་ཕྱི་ཟླ་དགུ་པའི་ཚེས་2་ཉིན་མོ་ནས་བཟུང་སྟེ། ཨ་ནི་ཕྱི་ལོ་1990་ཕྱི་ཟླ་ལྔ་པའི་ཚེས་29་བར་གྱི་གནས་བབ་འདི་བཤད་ཀྱི་ཡིན། དང་པོ་དེ་ཡ། ད་ཐོག་མར་ང་ཚོ་མང་གཙོ་དབུ་བརྙེས་པ་ཡིན་ཙང་། སྐབས་དང་པོའི་སྤྱི་འཐུས་འདི་གས་འདི་ལ་ཡ། ག་རེ་ཟེར་དགོས་རེད། ལས་ཁུངས་སུ་ཟུར་དུ་ཡོད་མ་རེད། དམ་བཅའ་ཕུལ་ཟིན་པའི་རྗེས་ལ་སྤྱི་འཐུས་རྣམ་པ་ཚོ་བགོ་བཤའ་བརྒྱབ་ནས། ཁ་ཤས་ཆོས་དོན་ལས་ཁང་ནང་བཏང་། ཁ་ཤས་ནང་སྲིད་ལྷན་ཁང་ནང་བཏང་། རེད་བ། ཁ་ཤས་འདུ་འགོད་ལྷན་ཁང་ནང་བཏང་། ཁ་ཤས་ཕྱི་སྲིད་ལྷན་ཁང་ནང་བཏང་། དེ་དུས་ཕྱི་སྲིད་ལས་ཁུངས་ཟེར་གྱི་རེད་མ་གཏོགས། ཕྱི་སྲིད་ལྷན་ཁང་ཟེར་གྱི་རེད་མ་གཏོགས་ཕྱི་དྲིལ་ཟེར་གྱི་མ་རེད། ཕྱི་དྲིལ་དེ་དྲིལ་བསྒྲགས་དེ་རྗེས་ལ་བྱས་ནས་ཕྱི་ལ་འབྲེལ་བ་བྱས་དང་ཨ་ནི་དྲིལ་བསྒྲགས་བྱས་དེ་མཉམ་དུ་བཞག་ནས་འདུག་བྱས་པ་རེད། དེ་ཙང་སྤྱི་འཐུས་རྣམ་པ་ཚོའི་ཉམས་མྱོང་བསགས་ཡ་ཆེད་དུ་ལས་ཁུངས་འདི་གས་ལ་བགོ་བཤའ་བརྒྱབ་བཞག་པ་རེད། ད་དེ་ནས་ཕྱི་ལོ་1963། 60། འོ་འདུག་སེ། ད་དེ་ནས་མང་གཙོའི་ལམ་ལུགས་ལ་འགྲོ་བ་ལ་ཁྲིམས་ཀྱི་དབང་སྒྱུར་རེད། རྩ་ཁྲིམས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱི་མང་གཙོའི་ལམ་ལུགས་བཟོ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་མང་གཙོའི་ལམ་ལུགས་ཐོག་ལ་ཕེབས། དེ་འདྲ་ཡིན་ཙང་ཕྱི་ལོ་1961་། སྤྱི་ཟླ་10པའི་གི་ཚེས་10འི་ཉིན་མོ་དེ་ལ། མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་བསྡུས་པ་ཅིག་གསལ་བསྒྲགས་གནང་བ་རེད། བསྡུས་པ་འདི་གསལ་བསྒྲགས་གནང་ནས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། རྩ་ཁྲིམས་ཟིན་བྲིས་འདི་ལ་གཟིགས་ནས་ཨ་ནི་བོད་མི་ཡིན་ནོ་ཅོག་གིས་འགན་འཁྱེར་བའི་ཐོག་ནས་ད་འདིའི་ནང་ལེགས་སྤེལ་ཉེས་འགོག་ག་རེ་གནང་དགོས་ཀྱི་ཡོད་ནས་ཨ་ནི་བསམ་འཆར་འཁྱེར་ཤོག་གསུངས་པ་རེད། དེ་ཙང་ཨ་ནི་བསམ་འཆར་འདྲ་མིན་སྣ་ཚོགས་མང་པོ་ཞིག་འབྱོར་ཡོད་རེད། ད་འདིའི་ནང་ནས་ཚང་མ་ལོག་གིས་ད་གང་ཅི་རྩ་ཁྲིམས་ཟིན་བྲིས་འདི་ཡག་པོ་ཞེ་དྲག་འདུག་ད་ཅིག་ལོང་བ་ལ་མིག་བྱིན་པ་དང་འོན་པ་ལ་དཔེ་རྣ་བ་བྱིན་པ་ལྟ་བུ་དཔེ་མ་སྲིད་པའི་ཡག་པོ་དེང་དུས་ཀྱི་ལམ་ལུགས་དང་མཐུན་པ་ཡག་པོ་ཞེ་པོ་ཞིག་འདུག་ད་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་དབང། སྐྱབས་མགོན་རིན་པོ་ཆེའི་སྐུ་དབང་འདི་གལ་སྲིད་འགྱུར་བ་གཏང་དགོས་བྱུང་ན་ཨ་ནི་འཐུས་མི་ལྷན་ཚོགས་ཀྱིས་འགྱུར་བ་གཏང་ཡ་ཟེར་གྱི་འདུག་ད་འདི་ང་ཚོ་རྩ་བ་ཉིད་ནས་བཟོད་ཐུབ་ས་མ་རེད། འོ་འདི་གསུངས་པ་རེད། འདི་གསུངས་ནས་འདི་ལ་ཡང་ལེགས་བཅོས་བྱས་ནས་ཨ་ནི་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་རྒྱས་པ་འདི་ སྤྱི་ལོ་1963གྱི་སྤྱི་ཟླ་3པའི་ཚེས་10འི་ཉིན་མོ་དེ་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་ནས་ད་འདི་ག་རེ་རེད་ཟེར་ན། མ་འོངས་པ་ལ་གཞིས་བྱེས་མཉམ་འཛོམས་བྱུང་བའི་མཚམས་ལ་བྱས་ལག་ལེན་བསྟར་ཡས་ཅིག་རེད། ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་འདི་ནང་བཞིན་ཡོང་ཡ་ཡོད་མ་རེད་དེ། འདི་དང་ཕྱོགས་མཚུངས་པ་ཞིག་བྱེད་ཀྱི་ཡིན་གསུངས་པ་རེད། མཁྱེན་སོང་ཨ། དེ་ཡིན་ཙང་ད་འདི་ནས་བྱས་ནས་ཅིག་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱེད་སྟངས་དང་དེ་ཚོ་དཔེ་ཁག་ཁག་རེད། དཔེར་ན་སྐབས་དང་པོའི་སྤྱི་འཐུས་ནས་སྐབས་10པའི་སྤྱི་འཐུས་བར་ལ། མི་མང་གིས་འོས་བསྡུ་བྱེད་ཀྱི་ཡོད་པ་གང་ཞིག་ལ་མཐའ་མ་དེ་ཐུགས་ཐག་བཅད་གནང་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་འདིའི་སྐབས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ལ་གཞུང་གི་དབུ་ཁྲིད་རེད། མཁྱེན་སོང་ཨ། ང་རང་ཚོ་ད་ད་ལྟའི་ཆ་ལ་ང་ཚོ་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། གཞུང་གི་དབུ་ཁྲིད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དེ་མ་ཤོར་གྱི་བར་ལ་སྐྱབས་མགོན་རིན་པོ་ཆེ་Head of the State གི་རེད། ཨ་ནི་Head of the Executive རེད་བ། དཔེར་ན་རྒྱ་གར་ལྟ་བུ་ཆ་མཚོན་པ་ན། རྒྱལ་ཁབ་ཀྱི་དབུ་ཁྲིད་སུ་རེད། རྒྱ་གར་སྲིད་འཛིན་རེད། གཞུང་གི་དབུ་ཁྲིད་སུ་རེད། རྒྱ་གར་སྲིད་བློན་རེད། དབྱིན་ཇིའི་ཡུལ་ལྟ་བུ་ཆ་མཚོན་པ་ན་རྒྱལ་ཁབ་ཀྱི་དབུ་ཁྲིད་དེ་རྒྱལ་མོ་རེད། གཞུང་གི་དབུ་ཁྲིད་དེ་སྲིད་བློན་རེད། རེད་བ། འདི་ནང་བཞིན་བྱས་ནས་འདིའི་སྐབས་ལ་ང་ཚོའི་གི་སྒྲིག་འཛུགས་ཀྱི་གཞུང་གི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་རེད་ལ། རྒྱལ་ཁབ་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་རེད། དེ་འདྲ་ཡིན་ཙང་མི་མང་གིས་འོས་འདེམས་བྱས་པ་གང་ཞིག་ལ། ཨ་ནི་འོས་མང་ང་འདི་གས་དེ་སྐྱབས་མགོན་རིན་པོ་ཆེ་ལ་འོས་འཆར་གྱི་ལམ་ནས་ཕུལ་ནས། སྐྱབས་མགོན་རིན་པོ་ཆེ་གིས་འོས་མང་ཤོས་གཉིས་དེ། ད་དཔེར་ན་སྤྱི་འཐུས་གཉིས་དགོས་ཀྱི་ཡོད་པས་ན་འོས་མང་ཤོས་གཉིས་དེ་བཞག་ནའི་འགྲིག་གི་རེད་ལ། འོས་ཉུང་བ་གཉིས་དེ་བཞག་ནའི་འགྲིག་གི་རེད། ད་སྐྱབས་མགོན་རིན་པོ་ཆེ་ཕྱག་རྟགས་གནང་ཡ་གསུང་ཡ་དེ་རེད། མཁྱེན་སོང་ཨ། དེ་ཡིན་ཙང་འདི་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་གནད་འགག་ཆེ་ཤོས་ཅིག་ག་རེ་རེད། དང་པོ་འདི་བྱས་པ་རེད། ག་རེ་ཟེར་དགོས་རེད། ཟླ་བ་ཟླ་བ་ལ་ལས་བྱེད་ནང་ཁུལ་ཚོགས་འདུ་ཚོགས་ནས་དེ་ནས་ལེགས་སྤེལ་ཉེས་འགོག་ག་རེ་བྱེད་དགོས་འདུག་འདི་འདྲ་བྱས་རེད། ད་ཟླ་བ་ཟླ་བ་ལ་ཞེ་པོ་ཅིག་ཡོང་བྱ་ཡ་གང་མི་འདུག་འདི་འདྲ་བྱས་ནས་ཟླ་བ་དྲུག་དྲུག་ལ་ཨ་ནི་ཚོགས་འདུ་རྒྱས་འཛོམས་བྱས་འདི་འདྲ་འགོ་བཙུགས་པ་རེད། དེ་འདྲ་བྱས་ལ་ད་ཟླ་བ་དྲུག་དེ་དཔེ་དེ་ཡང་འདི་ཡོང་གི་མི་འདུག་ཟེར་ནས་ལོ་གཅིག་གཅིག་ལ། དེ་འདྲ་བྱས་ནས་ཨ་ནི་ལོ་གཉིས་གཉིས་མཚམས་ལ། དེ་ཚོ་ལོ་གཅིག་གཅིག་ལ་ཚོགས་ཡ་དེ་ལ་ལོ་འཁོར་ཚོགས་ཆེན་ཟེར་གི་རེད། ད་ལོ་འཁོར་ཚོགས་ཆེན་འདིའི་ནང་ལ་ཅིག་གཞིས་ཆགས་ཁག་གི་གཞིས་འགོ་རེད། དེ་ནས་ཅིག་ག་རེ་ཟེར་དགོས་རེད། མི་མང་གིས་འདེམས་སྒྲུག་བྱས་བྱས་པའི་འཐུས་མི་རེད། ཨ་ནི་ཆོས་སྡེ་ཁག་གི་སྐུ་ཚབ་རེད། སློབ་གྲྭ་ཁག་གི་འགན་འཛིན་རེད། འདི་གའི་ཚང་མ་ཡོང་ནས། ད་འགྱུར་བ་ཚང་མ་ལོ་འདིའི་བརྒྱུད་འགྲོ་གི་རེད། ལོ་འཁོར་ཚོགས་ཆེན་དང་སྲིད་བྱུས་ཚོགས་ཆེན་སྐབས་ལ་གྲོས་ཆོད་ག་རེ་བཞག་འདུག་གྲོས་ཆོད་འདི་ལག་ལེན་ག་འདྲས་བསྟར་དགོས་འདུག་འདི་སྐབས་ལ་འདི་འདྲ་ཤ་སྟག་གཏོང་འགྲོ་གི་རེད། འདིའི་སྐབས་ལ་ད་འདི་རེད། ག་རེ་ཟེར་དགོས་རེད། ང་ཚོ་སྤྱི་འཐུས་ལྟ་བུ་ཆ་མཚོན་པས་ན་སྤྱི་འཐུས་སྐབས་དང་པོ་དེ་ལས་ཁུངས་ཡོད་མ་རེད་བ། སྤྱི་འཐུས་སྐབས་གཉིས་པ་བྱོས་ར། འདི་རེད། ག་རེ་ཟེར་དགོས་རེད། 1963ནས་བཟུང་སྟེ་སྐབས་གཉིས་པ་ནས་བཟུང་སྟེ་ཨ་ནི་སྤྱི་འཐུས་སྐབས་གཉིས་པ་ཆགས་རེད། ཨ་ནི་འདི་ནས་བཟུང་སྟེ་སྤྱི་འཐུས་ལྷན་ཁང་ཟུར་དུ་བཙུགས། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་འོས་འདེམས་བྱས། འདི་སྔོན་ལ་སྐབས་དང་པོ་ལ་ཚོགས་གཙོ་ཚོགས་གཞོན་ཡོད་མ་རེད་ད། མཁྱེན་སོང་ཨ། གཞན་དག་གསུང་ཡས་བྱས་པས་ན་འདིའི་སྐབས་ལ་ལས་ཁུངས་མེད་པ་ཡིན་ཙང་ཨ་ནི་འཛོམས་པའི་སྐབས་ལ་སྒམ་ཅིག་ལྕགས་སྒམ་ཅིག་ཡོད་རེད་ཟེར་གི་འདུག་ལྕགས་སྒམ་འདི་འཁྱེར་ཨ་ནི་ཅིག་ཤིང་སྡོང་འོག་ལ་ལྷན་འཛོམས་གནང་གི་ཡོད་རེད་གསུང་གི་འདུག་ད་དང་པོ་འཛོམས་པའི་སྐབས་ད་རྩ་བའི་ལས་ཁུངས་སོ་སོ་ནང་ཆ་བགོས་བྱས་བཞག་རེད་བ། དེ་འདྲ་བྱས་ད་གང་ཅི་ལོ་འཁོར་ཚོགས་ཆེན་དང་སྲིད་བྱུས་ཚོགས་ཆེན་དང་འདུག་བྱས་ནས་ཕལ་ཆེར་སྐབས་ལྔ་པ་བར་ལ་འོས་བསྡུ་བྱེད་དགོས་རེད་དེ། འོས་བསྡུ་སྒྲིག་གཞི་ཁོ་རང་ཡོད་མ་རེད། སྐབས་ལྔ་པའི་སྐབས་ལ་ད་འོས་བསྡུ་བྱེད་སྟངས་ཀྱི་སྒྲིག་གཞི་ཞིག་དགོས་ཀྱི་འདུག་དེ་རྒྱ་གར་གྱི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་འོས་བསྡུ་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་འདིའི་གི་སྒྲིག་གཞི་གཞི་ལ་འཛིན་པའི་ཐོག་ནས་ང་ཚོ་ལ་དགོས་མཁོ་ཡོད་པ་འདི་ག་དེ་ལེན་ནས་ཨ་ནི་འོས་བསྡུའི་སྒྲིག་གཞི་ཟིན་བྲིས་བཟོས། ཨ་ནི་གཏན་འབེབས་གནང་ཡ་ལ་སོགས་པ་འདི་འདྲས་བྱུང་བ་རེད། འདི་བྱས། ད་དེ་ནས་ད་ལྟ་མང་གཙོའི་ཀ་བ་གསུམ་ཟེར་གྱི་འདུག་ང་ཚོ་འདྲ་བོ་བྱས་ན་ཁྲིམས་ལུགས་དབང་འཛིན། ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་བཀའ་ཤག་ཟེར་གྱི་འདུག་འདིའི་སྐབས་ལ་ཡོད་མ་རེད་ད། འདིའི་སྐབས་ལ་མང་གཙོའི་ཀ་བ་གསུམ་ནས་གཉིས་ཡོད་རེད། བཀའ་ཤག་ཡོད་རེད། སྤྱི་འཐུས་ཡོད་རེད། ཡིན་ནའི་སྤྱི་འཐུས་ཀྱི་ལས་ཀ་བྱེད་སྟངས་ད་ལྟ་ནང་བཞིན་མ་རེད། འདིའི་སྐབས་ལ་ཟླ་བ་རེ་རེ་ལ་ཆེས་མཐོའི་རྒྱུན་ལས་ཟེར་གྱི་རེད། National Working Committee ཟེར་གྱི་རེད། ཆེས་མཐོའི་རྒྱུན་ལས་འདིའི་ནང་ལ་གཙོ་སྐྱོང་བྱེད་མཁན་དེ་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་རེད། འདིའི་ནང་ལ་མཉམ་ཞུགས་གནང་མཁན་འདི་བཀའ་བློན་རྣམ་པ་ཚོ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཡོད་རེད། ལས་ཁུངས་ཁག་གི་དྲུང་ཆེ་དང་འགན་འཛིན་དེ་གས་ཡོད་རེད། འདི་བྱས་ནས་ཟླ་བ་རེ་རེར་ཚོགས་འདུ་ཚོགས་ནས། ད་འོས་ཤོག་བསྡུ་ཡས་འདི་སྤྱི་འཐུས་མ་གཏོགས་འོས་ཤོག་འཕེན་ཆོག་མ་རེད། བཀའ་བློན་རྣམ་པ་ཚོ་འོས་ཤོག་འཕེན་ཆོག་མ་རེད། དེའི་སྐབས་ལ། དེ་བྱས་ནས་ཟླ་བ་རེ་རེ་ལ་ཨ་ནི་ད་གནད་འགག་ཆེ་ཡ་ག་རེ་འདུག་གང་ཅི་སྲིད་བྱུས་གཏན་འབེབས་གནང་ཡིན་ནའི་ག་རེ་གནང་ཡིན་ནའི་National Working Committee ཆེས་མཐོའི་རྒྱུན་ལས་ཀྱི། དེ་རིང་ཁ་སང་སྤྱི་འཐུས་རྒྱུན་ལས་ཟེར་ཡ་ཞིག་འདུག་འདི་མ་རེད། ད་ཆེས་མཐོའི་རྒྱུན་ལས། ད་ལྟ་འདི་Standing Committee ཟེར་གྱི་འདུག་ཨ། འོ་འདི་ཡིན་ཙང་ཆེས་མཐོའི་རྒྱུན་ལས་ཀྱིས་འདུག་ཐག་གཅོད་གནང་གི་ཡོད་རེད། དེ་འདྲ་བྱས་ནས་ད་གཞོན་ནུ་ལྷན་ཚོགས་སྤྱི་ལོ་1970ཐམ་པའི་སྐབས་ལ་དབུ་བརྙེས་པ་རེད། དེ་དུས་ཙམ་པ་བོད་རིགས་གཞོན་ནུ་ལྷན་ཚོགས་ཟེར་གྱི་རེད། ཨ་ནི་དེ་ནས་གཞོན་ནུ་ལྷན་ཚོགས་ཀྱིས་1971 72དེ་ནས་མར་ལ་ད་ང་ཚོའི་གི་འོས་བསྡུ་བྱེད་སྟངས་འདི་མང་གཙོའི་ལམ་ལུགས་དང་མཐུན་པ་ཅིག་ཡོང་གི་མི་འདུག་མི་མང་གི་འཐུས་མི་ངོ་མ་ཅིག་སྤྱི་འཐུས་ཚོ་ཆགས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་སྤྱི་འཐུས་འདི་མི་མང་གི་འཐུས་མི་ངོ་མ་ཆགས་ལ་ག་རེ་བྱེད་དགོས་འདུག་ཞུས་པ་ཡིན་ན། དཔེར་ན་མདོ་སྟོད་སྤྱི་འཐུས་ཀྱིས་འོས་ཤོག་འཕེན་ན་དབུས་གཙང་དང་མདོ་སྨད་ཚང་མས་འཕེན་དགོས་འདུག་མདོ་སྨད་སྤྱི་འཐུས་ཀྱིས་འོས་འཕེན་དགོས་བྱུང་ན་དབུས་གཙང་དང་མདོ་སྟོད་ཚང་མས་འཕེན་དགོས་འདུག་གང་ཅི་ཚང་མས་འོས་འཕེན་པའི་གི་འཐུས་མི་ཞིག་སླེབས་པ་ཡིན་ན་ཨ་ནི་ཁོང་མི་མང་གི་འཐུས་མི་ངོ་མ་ཆགས་འགྲོ་གི་འདུག་ད་འདི་བསམ་འཆར་འདི་ཁོང་ཚོས་གྲོས་ཆོད་བཞག་ཆེས་མཐོའི་རྒྱུན་ལས་ལ་སྔ་རྗེས་ཕུལ་ཡོད་རེད། སྔ་རྗེས་ཕུལ་ནས་སྐབས་བདུན་པ། སྐབས་བདུན་པའི་གི་དུས་ཚོད་ལ་ཆེས་མཐོའི་རྒྱུན་ལས་ཀྱིས་ཐག་གཅོད་བྱས་ནས་གཞོན་ནུ་ལྷན་ཚོགས་ཀྱི་དགོངས་འཆར་གཞིར་བཟུང་བྱས་ནས་ཐག་གཅོད་བྱས་ནས་ལག་ལེན་བསྟར་ཡས་འགོ་བཙུགས་པ་རེད། ལག་ལེན་བསྟར་ཡས་འགོ་བཙུགས་པའི་སྐབས་ལ་མདོ་སྟོད་སྨད་གཉིས་ཀྱིས་རྩ་བ་ཉིད་ནས་ཁས་ལེན་མེད་ཟེར། ད་འདི་བྱས་ན་རྩ་བ་ཉིད་ནས་ཡོང་གི་མ་རེད་གསུང་ཡས་ཆགས་པ་རེད། འདི་རྗེས་ལ་མདོ་སྟོད་འདི་ཤུགས་ཆེ་ཕྱིན་པ་རེད། ཨ་ནི་གང་ཅི་འོས་ཁྱོན་ནས་འཕེན་ཐུབ་ཡོད་མ་རེད། དེ་ཙང་སྐབས་བརྒྱད་པ་འདི་སྔོན་འགྲོ་འཕེན་ཚར་བའི་རྗེས་ལ་དངོས་གཞི་ཁྱོན་འགྲོ་འཁོར་ཐུབ་ཡོད་མ་རེད། འགྲོ་མ་ཐུབ་པ་ཡིན་ཙང་ཨ་ནི་ཚོགས་ཆེན་ཞིག་དམིགས་བསལ་བསྡུ་སྐོང་གནང་ནས་ག་རེ་བྱས་པ་ཞུས་པ་ཡིན་ན། གྲོས་ཆོད་ག་རེ་བཞག་ཡོད་ཟེར་ན། ད་གང་ཅི་འདི་འདྲའི་གི་གནས་ཚུལ་ཅིག་སྤྱི་མོས་ཅིག་མ་བྱུང་གི་བར་དུ་ལ་ཨ་ནི་སྤྱི་འཐུས་ཅིག་དགོས་ཀྱི་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གིས་ཡེ་ཤེས་དབྱིངས་དཔྱད་གནང་རོགས་གནང་། ད་རྒྱལ་བ་རིན་པོ་ཆེས་ཡེ་ཤེས་དབྱིངས་དཔྱད་གནང་བཞག་རྒྱུ་ཅིག་ཡིན་དུས་ཙམ་པ་སྤྱི་འཐུས་ཀྱི་དུས་ཡུན་དེ་སྤར་དགོས་ཀྱི་འདུག་སྔས་མ་ཡིན་ན་སྤྱི་འཐུས་ཀྱི་དུས་ཡུན་དེ་ལོ་གསུམ་གསུམ་རེད། སྐབས་དང་པོ་ནས་བྱས་ནས་སྐབས་བདུན་པ་བར་ཟེར་ནས་རེད། ད་བརྒྱད་པ་དགུ་པ་བརྒྱད་ད་ག་བསྡད་ཡོད་མ་རེད། ཡིན་ནའི་བརྒྱད་པ་ནས་བཟུང་སྟེ་ལོ་ལྔ་ལྔ་ཡིན་གསུངས་པ་རེད། ད་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཡེ་ཤེས་དབྱིངས་དཔྱད་གནང་བཞག་པའི་སྤྱི་འཐུས་ཅིག་ཡིན་ཙང་ཨ་ནི་ལོ་རིང་ཟེར་ན་ཡག་འདུག་ཟེར་ནས་ལོ་ལྔ་ལྔ་བཟོས་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་བློ་ཁེངས་པ་ཅིག་བྱུང་ཡོད་མ་རེད། ད་གང་ཅི་རྒྱལ་བ་རིན་པོ་ཆེ་གིས་མང་གཙོ་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡང་ནས་ཡང་དུ་བཀའ་སློབ་ཕེབས་ཀྱི་ཡོད་རེད། ད་ད་ལྟ་འདི་སྤྱི་འཐུས་འདི་གས་འདི་རྒྱལ་བ་རིན་པོ་ཆེས་བསྐོ་བཞག་གནང་ཡས་བཟོས་པ་རེད། ད་རྒྱལ་བ་རིན་པོ་ཆེ་སྔས་མ་ཡིན་ན་ཕྱག་རྟགས་གནང་ཡས་འདི་རེད། ད་ཕྱག་རྟགས་མ་ཡིན་པ་ཅིག་ཡེ་ཤེས་དབྱིངས་དཔྱད་རང་གནང་དགོས་ཡས་ཆགས་རེད། སྐབས་བརྒྱད་པ་འདི་ཡེ་ཤེས་དབྱིངས་དཔྱད་གནང་དགོས་ཡས་ཆགས་པ་རེད། སྐབས་དགུ་པ་འདི་ཡེ་ཤེས་དབྱིངས་དཔྱད་གནང་དགོས་ཡས་ཆགས་རེད། འདི་ཙང་ཁོ་དུས་ཚོད་ཐུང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 ་ནང་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ནས་ཨ་ནི་འོས་བསྡུ་བྱས་སོང་བ་རེད། འོས་བསྡུ་ཁྱོན་ནས་བྱེད་མ་ཐུབ་རེད། ཡེ་ཤེས་དབྱིངས་དཔྱད་གནང་དགོས་ཡས་ཆགས་པ་རེད། ད་སྐབས་10པ་འདི། སྐབས་10པ་འདི་ཨ་ནི་ད་སྔས་མ་རང་འཇགས་ལོག་ནས་ཆོལ་ཁ་དང་ཆོས་ལུགས་སོ་སོ་འོས་ཤོག་འཕེན་ཡ་ཆོག་རང་འཇགས་ལོག་ཡིན་དུས་ཙམ་པ་ད་འོས་འཕེན་ཐུབ་ཙམ་བྱུང་བ་རེད། དཔེར་ན་ང་འདྲ་བོ་བྱས་ན་ད་སྐབས་10པ་ནས་ང་འགོ་བཙུགས་པ་རེད་སྤྱི་འཐུས། ང་ཚོ་སྐབས་10པའི་སྤྱི་འཐུས་ཐོག་མར་གསར་མཇལ་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བཀའ་སློབ་ག་རེ་ཕེབས་ཞུས་པ་ཡིན་ན། ད་མ་འོངས་པ་ལ་ས་གནས་འགོ་འཛིན་འདི་གས་དེ། གཞུང་ནས་བཏང་མི་དགོས་པ་བྱས་ནས་མི་མང་གིས་ཐད་ཀར་འོས་བསྡུ་བྱེད་ཡ་ཞིག་བཟོས་ན་ཡག་པོ་འདུག་བསམ་གྱི་འདུག་ཨ་ནི་སྤྱི་འཐུས་འདི་གས་དེ་ད་ངས་ཕྱག་རྟགས་འདྲ་བྱས་དེ་དེ་དེ་བོ་གས་མི་འདུག་ཁོ་མི་མང་གིས་གང་འོས་ཤོག་འཕེན་པ་ད་ག་རང་མཐའ་མ་བཟོས་བཞག་ན། དེ་འདྲའི་བཀའ་སློབ་ཕེབས་རེད། དེ་འདྲ་ཡིན་ཙང་ད་ལོ་འཁོར་ཚོགས་ཆེན་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ན། སྲིད་སྤྱི་ཚོགས་ཆེན་རེད། སྲིད་སྤྱི་ཚོགས་ཆེན་ཐེངས་16རེད། སྲིད་སྤྱི་ཚོགས་ཆེན་ཐེངས་16པ་མཐའ་མ་རེད། ད་འདིའི་རྗེས་ལ་སྲིད་སྤྱི་ཚོགས་ཆེན་ཟེར་མཁན་ཅིག་ད་ང་ལོ་རྒྱུས་ནང་བསྡད་ཀྱི་མ་རེད། ད་མ་འོངས་པ་ལ་སྲིད་སྤྱི་ཚོགས་ཆེན་ཟེར་མཁན་ཅིག་ཡོད་མ་རེད། སྲིད་སྤྱི་ཚོགས་ཆེན་དེ་1988ལ་རེད། སྲིད་སྤྱི་ཚོགས་ཆེན་ཐེངས་16པ་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། མང་གཙོའི་ཐོག་ལ་གོམ་པ་ཤུགས་ཆེན་པོ་སྤོ་ཡའི་ཆེད་དུ་དེ་སྔ་63ལ་གསལ་བསྒྲགས་གནང་བཞག་པའི་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་དེ་ད་དུས་ཚོད་རིང་པོ་ཞེ་པོ་ཕྱིན་ཚར་བ་རེད། 63ནས་88བར་དུ་ཙམ་པ། དེ་ཙང་དུས་ཀྱི་འགྱུར་འགྲོས་ལ་གཞིགས་པའི་གི་མཉམ་དུ་འགྱུར་བ་ཞིག་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་སྐྱབས་མགོན་རིན་པོ་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་རྩ་ཁྲིམས་འདི་ལ་ལེགས་བཅོས་བྱེད་མཁན་ཟིན་བྲིས་ཚོགས་ཆུང་ཅིག་བསྐོ་འཛུགས་གནང་གི་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞེས་མི་དགོས་པ་འདི་འདྲའི་ཐོག་ལ་དགོངས་པ་བཞེས་ཡིན་ཟེར་དུས་ཙམ་པ་ད་གནང་མཁན་འདི་དུས་ཙམ་པ་ཡང་བརྟན་ཚིག་ཆེན་མོ་ཕུལ་ནས་རྩ་བ་ཉིད་ནས་བཀའ་འདི་འདྲ་མ་གནང་རོགས། ཅིག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་འདྲའི་གི་བསྐོ་བཞག་མ་གནང་རོགས། ད་ཅིག་འཛམ་བུ་གླིང་གནས་བབ་བསྟུན་ནས་ང་ཚོ་ད་འཛམ་བུ་གླིང་མིའི་ལུང་པར་བསྡད་བསྡད་ཡོད་རེད། གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། དེ་གང་ཅི་མང་གཙོའི་ཐོག་ལ་གང་ཐུབ་ཐུབ་ཅིག་གོམ་པ་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན་ཡར་ཞུས་པ་རེད། ཡར་ཞུ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་བཀའ་ཤག་ལ་ད་མུ་མཐུད་ནས་འདིའི་ཐོག་ལ་བགྲོ་གླེང་དགོས་ཀྱི་རེད་གསུངས་ནས་ཟླ་བ་8རྗེས་ལ་ཡང་བསྐྱར་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། ཟླ་བ་8རྗེས་ལ་ཚོགས་ཆེན་བསྡུ་སྐོང་གནང་ནས། ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་ད་གང་ཅི་མང་གཙོའི་ཐོག་ལ་གོམ་པ་ཤུགས་ཆེན་པོ་རྒྱག་དགོས་ཀྱི་ཡོད་པ་དེ་བཀའ་སློབ་ནན་པོ་ཞེ་པོ་ཅིག་ཕེབས་ཡོང་གི་རེད། ཕེབས་ཡོང་གི་ཡོད་པ་ཡིན་ཙང་ད་འདིའི་སྐབས་ལ་ཚོགས་འདུ་བ་འདི་གས་ད་ཡང་ནས་ཡང་དུ་བཀའ་སློབ་འདི་ཕེབས་དུས་ཙམ་པ། ད་སྐྱབས་མགོན་རིན་པོ་ཆེ་ལ་ཡང་མུ་མཐུད་ནས་ཡང་ཅིག་ཆབ་སྲིད་འདི་ཅིག་ཞུ་ཡ་དེ་བདེ་པོ་ཟེར་གྱི་མི་འདུག་ད་དོན་གྱི་བདག་པོ་དེ་རྒྱ་ཆེ་མི་མང་རེད། མི་མང་རྩ་ནས་བསམ་ཚུལ་བསྡུས་ན། བྱས་ནས་མི་མང་ལ་དྲི་བ་བཞི་ཡོད་རེད། དང་པོ་དེ་ལ། བཀའ་བློན་འདི་གས་འདི། དང་པོ་དེ། ད་ལྟའི་གི་སྒྲིག་འཛུགས་འགྲོ་བཞིན་པ་འདི་ནང་བཞིན་ཞིག་མུ་མཐུད་ནས་བཞག་གི་ཡིན་དང་ཡང་ན་ཆབ་སྲིད་ཚོགས་པ་ཡོད་པའི་གི་མང་གཙོའི་ལམ་ལུགས་ཅིག་ལ་བསྒྱུར་གི་ཡིན། ཡང་ན་བཀའ་བློན་རྣམ་པ་འདི་གས་འདི་ད་ལྟ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་ཡ་ཡིན་ཡང་ན་འོས་བསྡུའི་ལམ་ནས་ཡོང་དགོས་ཀྱི་རེད། ཡང་ན་སྤྱི་འཐུས་ཀྱི་ལས་ཀ་ལ་སོགས་པ་འདི་གས་འདི་རྒྱ་སྐྱེད་བཏང་དགོས་ཀྱི་རེད་མ་རེད། ད་འདིའི་སྐབས་ལ་སྤྱི་འཐུས་ཀྱི་ལས་ཀ་བྱོས་ར་སྐབས་དང་པོ་ནས་10པ་བར་གྱི་གནས་བབ་བྱོས་ར། སྤྱི་འཐུས་ཟེར་དུས་ཙམ་པ་མི་མང་གི་ངོས་འཛིན་ག་འདྲ་བྱོས་ར་ཟེར་ན་གཞུང་དང་མི་མང་གི་ཟམ་པ་རེད་ལབ་ཡ་དེ་གཅིག་བྱས། ཁྲིམས་བཟོ་ལྷན་ཚོགས་ཀྱི་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་ད་གཅིག་ང་ཚོ་སྐབས་11ནས་ཐ་སྙད་དེ་ཤུགས་ཆེན་པོ་ཞིག་བཏགས་རེད་མ་གཏོགས་འདི་སྔོན་ལ་སྤྱི་འཐུས་ཟེར་དུས་ཙམ་པ་ད་གཅིག་ལས་འགུལ་འགོ་ཁྲིད་མཁན་འདྲ་ཞིག་དཔེར་ན་ལྡི་ལི་ལ་རྒྱ་མིའི་གཞུང་ཚབ་འདི་ག་ས་རྒྱ་མིའི་དཔོན་པོ་ཞིག་སླེབས་ཤག་ལབ་ན་ཨ་ནི་ལས་འགུལ་འགོ་ཁྲིད་གར་འགྲོ་ཡ་ལ་སོགས་པ། ཕ་འདྲེ་ཅིག་ལ་རྙོག་དྲ་ཞིག་འདུག་ལབ་ན་འདི་ཞིབ་འཇུག་བྱེད་གར་འགྲོ་ཡ་ལ་སོགས་པ། འོ་ད་སྤྱི་འཐུས་ཀྱི་ལས་ཀ་འདིའི་སྐབས་འདི་འདྲའི་འདྲ་ཞིག་ཡོད་རེད་ད། སྐབས་11ནས་བཟུང་དཔེ་འགྱུར་བ་ཐེབས་རེད་བ། དེང་སང་འདི་འདྲའི་གི་དྲི་བ་བཞི་ཡོད་པའི་གི་མི་མང་ལ་གསལ་བསྒྲགས་གནང་བ་རེད། གསལ་བསྒྲགས་གནང་ནས་དགོངས་འཆར་ཕལ་ཆེར་187ཡིན་པ་ཡོད། འདི་འདྲ་ཅིག་ཚུར་འབྱོར་བ་རེད། འབྱོར། ཨ་ནི། འདི་གས་འདི་ང་ཚོ་ཐུགས་ཞིབ་གནང་། དེ་ནས་ཕྱི་ལོ་1990ཕྱི་ཟླ་5པའི་གི་ཚེས་20། ཚེས་20མ་རེད། ཚེས་ཕལ་ཆེར་11། ཚེས་11ཡིན་པའི་ཚེས་11ལ་ཨ་ནི་དམིགས་བསལ་ཚོགས་ཆེན་ཞིག་བསྡུ་སྐོང་གནང་བ་རེད། ནམ་རྒྱུན་ཡིན་ན་ཚོགས་ཆེན་འདི་གས་ཀྱི་སྟངས་འཛིན་དང་གཅིག་གནང་ཡ་དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གནང་གི་ཡོད་རེད། ལས་བསྡོམས་ཚོགས་ཆེན་ཡིན་ན་རེད། དམིགས་བསལ་ཚོགས་ཆེན་འདིའི་སྐབས་ལ་འཛིན་སྐྱོང་བཀའ་ཤག་རང་གིས་འགན་འཁྱེར་བ་རེད། འཛིན་སྐྱོང་བཀའ་ཤག་རང་འགན་འཁྱེར། ང་ཚོ་འདི་གས་དེ་སྤྱི་འཐུས་རེད་དེ། ད་འདི་ཚོགས་ཆེན་འདི་ག་རེ་ཆེད་དུ་རེད། ང་ཚོ་ཧ་གོ་ཡོད་མ་རེད། འདིའི་སྐབས་ལ་འདི་ངས་འདིར་མ་བཀའ་མོལ་ག་འདྲ་ཞིག་འགྲོ་གི་རེད་ཟེར་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་སྐབས་ཤིག་བཀའ་སློབ་འདི་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དབར་ལ་སྲིད་བློན་ལྟ་བུ་མི་ཞིག་དགོས་ཀྱི་འདུག་ཟེར་ཞིག་ཨ་ནི་ཡང་སྤྱི་ཚོགས་ནང་ལ་ད་སྐུ་ངོ་གསང་བ་ཆེན་མོ་བསྐོ་བཞག་བྱེད་ཡ་རེད་ཟེར་མཁན་ལ་སོགས་པ། ཡང་འདིའི་རྗེས་འདིར་མ་འོ་ད་ཟམ་གདོང་རིན་པོ་ཆེ་བསྐོ་བཞག་བྱེད་ཀྱི་རེད་ཟེར་སོགས་པ། ད་འདི་རེད་ཡོད་རེད། ད་འདིའི་སྐབས་ལ་ཟམ་གདོང་རིན་པོ་ཆེ་གསུངས་བསྡད་ཡ་རེད། ད་སྔོན་མ་སྲིད་བློན་ག་ས་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དབར་སྲིད་བློན་ལྟ་བུ་ཞིག་དགོས། ད་ཟམ་གདོང་རིན་པོ་ཆེ་བསྐོ་ཡ་ཆེད་དུ་མེད་ན་ཟེར་མཁན་འདྲ་བོ་སྤྱི་ཚོགས་ནང་འདི་འདྲ་འགྲོ་བསྡད་ཡ་རེད། ང་ཚོས་ཤེས་ཀྱི་ཡོད་མ་རེད། དེ་ཙང་ཚོགས་འདུ་འདིའི་གི་ཨ་ནི་གཙོ་མགོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ནས། ཨ་ནི་བཀའ་སློབ་དཔེ་ཐུགས་ཐག་གཙང་མ་བཅད་ནས་བཀའ་སློབ་གནང་བཞག་པ་ཞིག་དང་། ཨ་ནི་ང་ཚོ་ཚོགས་བཅར་བ་འདི་གས་ལ་གོ་བསྡུར་གནང་ཡ་གི་ཆེད་དུ་བཀའ་སློབ་གནང་བཞག་པ་ཞིག་དུམ་བུ་འདྲ་གཉིས་ཡོད་རེད། དང་པོ་དེ་ལ་ཐུགས་ཐག་གཙང་མ་བཅད་བཞག་པ་དེ་ག་རེ་ཞུས་པ་ཡིན་ན། ད་63ལ་མ་རེད། ད་འདུག་སེ་འགྲིག་འདུག་བཀའ་བློན་རྣམ་པ་ཚོ། སྐབས་10པའི་སྤྱི་འཐུས་དེ་འདྲ་འདི་རེད། ད་1990ཕྱི་ཟླ་5པ་བར་གྱི་བཀའ་ཤག་ཡོངས་རྫོགས་འདི་སྐྱབས་མགོན་རིན་པོ་ཆེ་བསྐོ་བཞག་གནང་གི་ཡོད་རེད་མ་གཏོགས་མི་མང་འོས་བསྡུའི་ལམ་ནས་ཡོང་གི་ཡོད་མ་རེད། མཁྱེན་སོང་ཨ། བསྐོ་བཞག་ཁོ་རང་ཐོག་ནས་རྒྱལ་བ་རིན་པོ་ཆེ་བསྐོ་བཞག་གནང་གི་ཡོད་རེད། དེ་ཙང་སྐྱབས་མགོན་རིན་པོ་ཆེ་གིས་འོ་བཀའ་བློན་རྣམ་པ་ཚོ་ཁ་སང་ཁྱེད་རང་ཚོས་ང་ལ་དགོངས་ཞུ་སྤྲད་ཚར་བ་རེད། དེ་རེད་ཡིན་ཙང་ཚོགས་འདུ་འདི་གྲོལ་བ་ནས་བཟུང་སྟེ་དགོངས་པ་འཁྲོལ་བ་ཡིན། ཁྱེད་རང་ཚོས་ཀྱིས་གང་ཡིན་ཟེར་ན། ཁྱེད་རང་ཚོ་ངས་བསྐོ་བཞག་བྱས་བཞག་པ་ཞིག་རེད། ངས་བསྐོ་བཞག་བྱས་ནས་ཡོང་བསྡད་པ་འདི་མང་གཙོའི་ལམ་ལུགས་ཚད་དང་ལྡན་པ་ཞིག་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་ཚོགས་འདུ་འདི་གྲོལ་བ་ནས་བཟུང་སྟེ་དགོངས་པ་འཁྲོལ་བ་ཡིན་གསུངས་པ་རེད། ད་ང་ཚོ་འདི་དུས་སྤྱི་འཐུས་རེད། སྤྱི་འཐུས་རྣམ་པ་ཚོ་རྩ་བའི་མི་མང་གིས་འོས་འཕེན་ནས་ཡོང་གི་ཡོད་རེད་དེ། མཐའ་མ་དེ་ལ་ཡང་རྒྱལ་བ་རིན་པོ་ཆེས་ཕྱག་རྟགས་གནང་དགོས་ཞིག་འདུག་ཨ། དེ་མང་གཙོའི་ལམ་ལུགས་དང་མཐུན་པ་ཆགས་ཀྱི་མི་འདུག་ སྤྱི་འཐུས་རྣམ་པ་ཚོ་ཕྱིར་བསྡུ་ཡིན་གསུངས་པ་རེད། དེ་ཙང་འདིའི་སྐབས་ཀྱི་བཀའ་ཤག་དང་སྤྱི་འཐུས་གཉིས་ཆ་ལོ་ཌི་སོལ་བྱས་རེད། དེ་ཙང་ཕྱིར་བསྡུ་བྱས་བཞག་རེད། ད་63ལ་གསལ་བསྒྲགས་གནང་བཞག་པའི་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་འདི་ད་ལོ་མང་པོ་ཞེ་པོ་ཕྱིན་པ་རེད། དུས་ཚོད་འགྱུར་བ་ཞེ་པོ་ཕྱིན་པ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་རང་གིས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་བསྐོ་བཞག་གནང་གི་ཡིན་གསུངས་པ་རེད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་འདི་གིས་ད་ལྟ་ང་ཚོ་བཙན་བྱོལ་ལ་གནས་བཞུགས་རིང་གི་དེ་དུས་བཅའ་ཁྲིམས་གསུངས་ཡོད་མ་རེད། བཙན་བྱོལ་ལ་གནས་བཞུགས་རིང་གི་གང་ཅི་མིང་ག་རེ་བཏགས་དགོས་ཀྱི་ཡོད་མེད་ལ་མ་ལྟོས་པའི་འདི་ཟིན་བྲིས་བཅས་བཟོ་དགོས་ཀྱི་རེད་གསུངས་པ་རེད། དེ་ནས་ད་བར་བརྒལ་གྱི་རྩ་ཁྲིམས་བཅའ་ཁྲིམས་འདི་གཏན་འབེབས་ད་ག་རེ་ཟེར་ཁྲིམས་འདི་གཏན་འབེབས་མ་གནང་གོང་འདི་དུས་ཡུན་འདི་ལོ་གཅིག་ཡིན་གསུངས་པ་རེད། ད་མཇུག་མ་གསུམ་བཅུའི་དུས་དྲན་གཡས་གཡོན་ཞིག་ལ་འདི་ཚང་མ་ཚར་བ་བྱེད་དགོས་ཀྱི་རེད། འདི་འདྲ་ཡིན་ཙང་། འདི་བར་དེ་ལ་བཀའ་ཤག་ཞིག་དགོས་ཀྱི་རེད། འདིའི་བཀའ་བློན་འདི་གས་འདི་ད་ལྟ་ཁྱེད་རང་ཚོ་ཚོགས་བཅར་བ་འདི་གས་ཀྱིས་འོས་བསྡུ་བྱེད་དགོས་རེད་གསུངས་པ་རེད། དེ་པས་མི་སྤུས་དག་པོ་ཅིག་ཡོང་ཡ་ཆེད་དུ་80%ལོན་པ་བཟོས། འདི་མེད་ན་མ་དེ་བཞག་འདི་ནས་མ་བྱུང་ད་ག་བཞག་བཞག་ན་འདུག་བཀའ་གནང་བ་རེད། ཨ་ནི་སྤྱི་འཐུས་ད་ངས་བྱས་ན་སྤྱི་འཐུས་ད་ལོ་གཅིག་འདི་ནང་དགོས་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་དགོས་ཀྱི་འདུག་དང་མི་འདུག་ཁྱེད་རང་ཚོ་གྲོས་བྱེད་གསུངས་པ་རེད། མཁྱེན་སོང་ཨ། འོ་འདུག་བྱས་ནས་བཀའ་སློབ་འདུག་ཕེབས་ཡོང་དུས་ཙམ་པ་ཨ་ནི་འདི་ནས་ང་ཚོ་དམིགས་བསལ་ཚོགས་ཆེན་ཡོད་བསྡད་པ་འདི་གས་བཀའ་ཤག་འོས་བསྡུ་བྱས། བཀའ་ཤག་འོས་བསྡུ་བྱས་ནས་ཨ་ནི་བར་བརྒལ་གྱི་བཀའ་ཤག་འདི་ལ་བཀའ་བློན་གསུམ་བྱུང་བ་རེད། བཀའ་བློན་གསུམ་འདི་སྐུ་ངོ་སྐལ་བཟང་ཡེ་ཤེས་ལགས། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ཨ་མ་རྗེ་བཙུན་པད་མ་ལགས། ཁོང་རྣམ་པ་གསུམ་འདི་རེད། འདི་བར་བརྒལ་གྱི་ལོ་གཅིག་གི་བཀའ་ཤག་འདི་རེད། ད་འདིའི་བར་དེ་ལ་ཨ་ནི་བཙན་བྱོལ་བོད་མིའི་གི་ད་ད་ལྟ་གཙོ་བོ་འདི་འདི་རེད། ག་རེ་ཟེར་དགོས་རེད། མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟེར་ཡ་ཡོད་རེད་བ། མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་འདི་གཞི་རྩ་འདྲ་བོ་འདི་63ལ་བཟོས་བཞག་པའི་དམངས་གཙོའི་རྩ་ཁྲིམས་འདི་བྱས། འདིའི་ཐོག་ལ་ད་ཁ་སྣོན་ག་རེ་བྱེད་དགོས་འདུག་ལ་སོགས་པ་འདི་བྱས་ནས་རྩ་ཁྲིམས་ཟིན་བྲིས་ད་ལྟ་ངས་མཐོང་བ་འདི་གཉིས་ཡོད་རེད། ད་མི་སུས་གཞན་དག་བཤད་བྱས་ན་ལྔ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཡིན་ནའི་ང་སྔོན་མ་ཚོགས་གཙོ་བྱས་པའི་སྐབས་ལ་ཟིན་བྲིས་ད་འདི་ག་ས་ག་ལ་བཀྲམ་ཡོད་མ་རེད། ཁོ་དེ་གལ་ཆེ་ཆེ་ལས་ཁུངས་རེ་ཟུང་ལ་བཀྲམ་ཡོད་རེད། ཟིན་བྲིས་གཉིས་ཡོད་རེད། ཟིན་བྲིས་གཉིས་འདི་གཅིག་Presidential System། གཅིག་སྲིད་འཛིན་ལམ་ལུགས་ཀྱི་ཨ་ནི་དམངས་གཙོའི་རྩ་ཁྲིམས་ཅིག་བྱས། གཅིག་གྲོས་ཚོགས་ལམ་ལུགས། ད་ལྟ་རྒྱ་གར་དང་འདི་ཚོ་གྲོས་ཚོགས་ལམ་ལུགས་རེད་བ། དེང་སང་གྲོས་ཚོགས་ལམ་ལུགས་ཀྱི་རྩ་ཁྲིམས་ཟིན་བྲིས་བྱས་ནས་རྩ་ཁྲིམས་ཟིན་བྲིས་གཉིས་ཡོད་རེད། དེ་འདྲ་ཞིག་བཟོས་ཡོད་རེད། ཨ་ནི་བཅའ་ཁྲིམས་འདི་དེ་ཚོའི་གྲས་འདི་བཟོས་གནང་པའི་སྐབས་ལ་ད་ཅིག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་པའི་སྐབས་རེ་ཉིན་འཁྱོངས་ཉི་མ་ཉིན་གང་ཨ་ནི་གོ་བསྡུར་སྦྱང་བཤད་གནང་། ཉིན་གུང་གཅིག་འཇམ་དབྱངས་བྱས་ནས་ལྷན་རྒྱས་ཆོས་གནང་དེ་འདྲ་གནང་འདུག་བ། དེ་འདྲ་བྱས་ནས་རགས་ཟིན་དང་པོ་འདི་བཟོས་ནས་མི་མང་ལ་བཀྲམ་པ་རེད། ད་མི་མང་བསམ་འཆར་ག་རེ་ཡོད་ནས་འཁྱེར་ཤོག་འདི་ཡིན། མི་མང་གི་བསམ་འཆར་བྱས་ནས་200ཚ་ཚ་འབྱོར་ཡོད་རེད། འདི་བྱས་ནས་ཨ་ནི་རགས་ཟིན་གཉིས་པ་འདི་ད་ང་ཚོ་སྤྱི་འཐུས་སྐབས་11པའི་སྤྱི་འཐུས་འདི་ཕྱི་ལོ་1991སྤྱི་ཟླ་5པའི་གི་ཚེས་29འི་ཉིན་མོ་འདིར་དམ་བཅའ་ཕུལ་ཡོད་རེད། དེ་ཙང་དམ་བཅའ་དེ་ཡང་སྐབས་11ཕན་ཐབས་བྱོས་རོགས། དམ་བཅའ་འདི་མ་ཎི་བཀའ་འབུམ་མགོ་ལ་བཞག་ཨ་ནི་རྩ་ཁྲིམས་འདིའི་སྐབས་རྩ་ཁྲིམས་དཔང་དུ་བཞག་ནས་དམ་བཅའ་ཕུལ་དགོས་པ་རེད། དེ་ཙང་འདིའི་སྐབས་ལ་ང་ཚོ་འདི་ངན་འདིར་མ་སྐབས་10པ་ཕན་ཐབས་འདིར་མ་ལ་མི་མང་ཚོས་ཀྱི་སྤྱི་འཐུས་ལ་སྐབས་རེ་བཀའ་བཀྱོན་བཏང་དུས་ཙམ་པ་འོ་ཁྱེད་ཚོ་མ་ཎི་བཀའ་འབུམ་མགོ་ལ་བཞག་མཁན་གྲས་མ་རེད་པས། ངོ་ཚ་གི་མི་འདུག་པས་དེ་རེད་ལབ་ཀྱི་རེད། ཡིན་ན་ད་སྐབས་12ནས་བཟུང་སྟེ་མ་ཎི་བཀའ་འབུམ་མགོ་ལ་བཞག་གི་ཡོད་མ་རེད། བཅའ་ཁྲིམས་དཔང་དུ་བཙུགས་ནས་རོ། བཅའ་ཁྲིམས་འབྲུ་དོན་གལ་མེད། ད་བཅའ་ཁྲིམས་འདི་རེད། དེ་ཡིན་ཙང་སྐབས་11པའི་སྤྱི་འཐུས་འདི་ཕྱི་ལོ་1991སྤྱི་ཟླ་5པའི་གི་ཚེས་29འི་ཉིན་མོ་དེ་ཡང་དམ་བཅའ་ཕུལ་ཡོད་རེད། དམ་བཅའ་ཕུལ་ས་འདི་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་རེད་དོ། སྔོན་མ་དེ་ཚོགས་ཁང་རེད། བཀའ་ཤག་ཚོགས་ཁང་ཟེར་གི་རེད། ཚོགས་ཁང་འདི་ནང་ལ་དམ་བཅའ་ཕུལ་ཡོད་རེད། ད་དེང་སང་བཅད་བརྒྱབ་ནས་ཁོ་ལས་ཁུངས་བཟོས་བཞག་རེད་བ། སྔོན་མ་ཚོགས་ཁང་རེད། དེ་དེར་དམ་བཅའ་ཕུལ་ཡོད་རེད། དམ་བཅའ་ཕུལ་གྲུབ་པ་དང་ཚོགས་གསེང་ཞིག་བཏང་ནས་ཨ་ནི་འདི་ནས་ཡང་བསྐྱར་སླར་འཛོམས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་ཆིབས་བསྒྱུར་བསྐྱངས་ནས། ཨ་ནི་སྤྱི་འཐུས་སྐབས་11པ་འདི་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་གནང་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་སྐབས་11པའི་བོད་མི་མང་སྤྱི་འཐུས་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་འགན་དབང་གནང་བ་རེད། དེང་སང་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་ད་དོན་ཚན་གཅིག་དང་གཉིས་འོ་ད་འདི་རེད། ད་གང་ཅི་90ཕན་ཐབས་ཀྱི་གནས་སྟངས་འདི་གཅིག་རེད། 90ནས་91བར་འདི་བར་བརྒལ་གཞུང་བྱས། ད་འདི་ནས་འགོ་བཙུགས་པ་རེད། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན། བཅའ་ཁྲིམས་ཡོད་པའི་གི་ཨ་ནི་མང་གཙོ་ཟེར་གི་རེད། གང་ཅི་ཁྲིམས་ལུགས་དབང་འཛིན་ཟེར་ནའི་རེད། མང་གཙོ་ཚད་དང་ལྡན་པར་གྱུར་པ་ཡིན་ཟེར་གོ། ད་འདིའི་སྐབས་ལ་མཁྱེན་སོང་ཨ། དེ་ཡིན་ཙང་མང་གཙོའི་ཀ་བ་གསུམ་ཟེར་དུས་ཙམ་པ་ད་སྤྱི་འཐུས་ལྷན་ཚོགས་འདི་ཁྲིམས་བཟོ་ལྷན་ཚོགས་རེད། ཨ་ནི་ཁྲིམས་ལུགས་དབང་འཛིན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་འདི་སྤྱི་ལོ་1992སྤྱི་ཟླ་3པའི་ཚེས་11ནས་འགོ་བཙུགས་པ་རེད། འདི་སྔོན་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་མཁན་ཅིག་ཡོད་ཡོད་མ་རེད། མཁྱེན་སོང་ཨ། དེ་ཡིན་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་འདི་92སྤྱི་ཟླ་3པའི་ཚེས་11ནས་འགོ་བཙུགས་པ་རེད། དེ་ཙང་སྤྱི་འཐུས་སྐབས་11གི་ཨ་ནི་བཅའ་ཁྲིམས་འདིའི་ཐོག་ལ་ད་བཅའ་ཁྲིམས་འདི་ལེའུ་11ཡོད་རེད། དོན་ཚན་115ཡོད་རེད། འདི་ཚོའི་ནང་ནས་ད་མང་ཆེ་ཅིག་ང་ཚོ་འདི་འདྲ་འདི་འདྲ་འགྲོ་རེད། ད་བགྲོ་གླེང་ཤུགས་ཆེ་ཤོས་འདི་ང་ཚོ་ག་རེ་ཐོག་ལ་འགྲོ་རེད་ཟེར་ན། ཆོས་སྲིད་ཟུང་འབྲེལ་དང་ཨ་ནི་ཆོས་སྲིད་ཟུང་འབྲེལ་གཅིག་བྱས། བོད་དོན་བདེན་མཐའ་གསལ་ཐབས་དང་རང་བཙན་འདིའི་ཐོག་ལ་གཅིག་བྱས། ཨ་ནི་ལེའུ་བདུན་པ། ད་ལེའུ་བདུན་པ་དེ་ག་རེད། ས་གནས་ས་ཐོག་གི་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་དེ་རེད། ས་གནས་འགོ་འཛིན། ས་གནས་འཐུས་མི་ཚོགས་འདུ་ཟེར་ཡོད་རེད་བ། ས་གནས་ཁྲིམས་ཞིབ་ཁང་ཟེར་ཡ་འདི་རེད། འདི་ཙང་བགྲོ་གླེང་ཤུགས་ཆེ་ཤོས་འདི་སྒང་འགྲོ་རེད། ད་བོད་དོན་བདེན་མཐའ་གསལ་ཐབས་དང་རང་བཙན་གསུང་ཡ་འདི་ག་རེད་ཟེར་ན། སྤྱི་འཐུས་ཁ་ཤས་ཀྱིས་ང་ཚོའི་བསྒྲུབ་བྱ་གཙོ་བོ་འདི་རང་བཙན་རེད། དེ་ཡིན་ཙང་བོད་དོན་བདེན་མཐའ་གསལ་ཐབས་ཟེར་སྦུག་སྦུག་འདི་བཞག་ན་འགྲིག་གི་མི་འདུག་དེ་བྱེད་དུས་ཙམ་པ་འདིའི་སྐབས་ཀྱི་བཀའ་ཤག་གིས་སྤྱི་ཟླ་9པའི་གི་གཡས་གཡོན་ཞིག་ལ་ད་ལན་ཅིག་འབྱོར་ཡས་ཡོད། དེ་ཡིན་ཙང་བོད་དོན་བདེན་མཐའ་གསལ་ཐབས་བཞག་པ་ཡིན་ན་ག་པར་ཡིན་ནའི་འགྲོ་ཐུབ་ཡ་ཐུབ་ཡས་ཅིག་རེད། དེ་རང་བཞག་རོགས་བྱས་ཞུས་ནས་ད་རང་བཞག་པ་རེད། ད་ཆོས་སྲིད་ཟུང་འབྲེལ་འདིའི་ཐོག་ལ་ད་རྒྱུ་མཚན་ཡང་དག་ལྟར་སྣང་འདྲ་མིན་སྣ་ཚོགས་ཐོག་ནས་བགྲོ་གླེང་དཔེ་འདྲ་བྱུང་བ་རེད། བགྲོ་གླེང་དཔེ་འདྲ་ཅིག་བྱུང་བ་རེད། ཡིན་ནའི་བགྲོ་གླེང་ད་ལྟའི་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་བཅའ་ཁྲིམས་ཀྱི་འགྲེལ་བཤད་སྦྱོར་བ་འདི། དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་བྲིས་གནང་བའི་ཆོས་སྲིད་ཟུང་འབྲེལ་དེབ་སྦྱོར་འདི་ཁྱེད་རང་ཚོ་ཀློག་མྱོང་ཨེ། ང་ཚོའི་གི་ཆོས་སྲིད་ཟུང་འབྲེལ་འདི་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་བརྩམས་གནང་བའི་ཆོས་སྲིད་ཟུང་འབྲེལ་འདི་ལབ་ཀྱི་ཡོད་མ་རེད། ང་ཚོའི་ཆོས་སྲིད་ཟུང་འབྲེལ་འདི་ད་ལྟ་བཅའ་ཁྲིམས་འདིའི་ནང་ལ་ཡོད་པའི་ཆོས་སྲིད་ཟུང་འབྲེལ་འདི་ག་རེ་ཤོད་པ་ཡིན་ན། ཆབ་སྲིད་ཀྱི་ལས་དོན་ག་འདྲ་བྱས་པ་ཡིན་ནའི་ཆོས་ཀྱི་བསླབ་བྱ་དང་མ་འགལ་བ་བྱས་འདི་ཆོས་སྲིད་ཟུང་འབྲེལ་ཟེར་གྱི་ཡོད་རེད། དེ་ཙང་དེའི་དཔེ་ཆོས་རྒྱལ་ཚོའི་སྐབས་ནས་ཡོད་དེ་ཀྱོ། དཔེར་ན་སྲོང་བཙན་སྒམ་པོའི་སྐབས་ལ་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16ཁྲིམས་འདི་གས་འདི་ཁོ་གཞན་དོན་གས་མ་རེད། ཁྲིམས་རེད། ཁྲིམས་འདི་གཞི་ག་པར་འཛིན་ཡོད་ཟེར་ན་ཆོས་ཀྱི་བསླབ་བྱ་ནས་འཛིན་ཡོད་རེད། མཁྱེན་སོང་ཨ། འོ་དེ་ཙང་ཆོས་སྲིད་ཟུང་འབྲེལ་ཟེར་འདི་རེད། ཆོས་སྲིད་ཟུང་འབྲེལ་འདི་གཅིག་བྱས། ཨ་ནི་ལེའུ་བདུན་པ་འདི་ད་བཅའ་ཁྲིམས་ལེའུ་བདུན་པ་འདི་ག་རེ་ཟེར་ན་ས་གནས་འགོ་འཛིན་འོས་བསྡུ་བྱས་ཟེར་འདི་རེད། ས་གནས་འགོ་འཛིན་འོས་བསྡུ་བྱས་ཟེར་དུས་ཙམ་པ་ད་དེ་དུས་ཙམ་པ་སྤྱི་འཐུས་ཚོ་ཞུགས་འགྲོ་བ་རེད། ད་ས་གནས་འགོ་འཛིན་འོས་བསྡུ་བྱས་སོང་ད་དེ་ནས་ང་ཚོའི་ས་གནས་ས་ཐོག་གི་སྒྲིག་འཛུགས་འཐོར་འགྲོ་གི་རེད། ད་ལྟ་ས་གནས་ལ་ཡོད་བསྡད་མཁན་འགོ་འཛིན་འདི་གས་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཡིན་བསམ་ནས་དཔེ་ཁོ་རང་ཚོས་སྤོབས་པ་ཆེན་པོ་བྱས་བསྡད་ཡོད་རེད། མི་མང་གིས་འདི་བརྩི་གི་ཡོད་རེད། ཨ་ནི་ཅིག་རྒྱ་གར་ལས་ཁུངས་ཅིག་ལ་འགྲོ་དགོས་བྱུང་ནས་Dalai Lama's representative་ཡིན་ལབ་དུས་ཙམ་པ་མིས་བརྩི་གི་ཡོད་རེད། ད་མི་མང་གིས་འོས་བསྡུ་བྱས་ན་ཨ་ནི་སུས་བརྩི་གི་རེད། གཞན་དག་ཚེ་ཕར་བཞག་ནས་ས་གནས་ས་ཐོག་ཡོད་པའི་མིས་བརྩི་གི་མ་རེད། ཁོ་ད་ང་རང་ཚོ་གཞིས་ཆགས་མིས་ད་ག་ཟེར་བ་བརྩི་གི་མ་རེད། མ་བརྩིས་ན་ཨ་ནི་སྒྲིག་འཛུགས་འཐོར་འགྲོ་གི་རེད་ཟེར། ད་དཔེ་ལེའུ་བདུན་པ་ཆ་ཚང་སྒོ་རྒྱག་དགོས་རེད། མེད་པ་བཟོ་དགོས་རེད་ལབ་རེད། ད་བཅའ་ཁྲིམས་འདི་ཁྲིམས་ཆགས་པ་ལ་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས་དགོས་པ་རེད། གལ་སྲིད་རྒྱལ་ཁབ་དབུ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་ཞུ་ཕུལ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་མར་བཀའ་སློབ་ག་རེ་ཕེབས་ཡོད་རེད། འཐུས་མི་རྣམ་པ་ཚོ་སླར་ཡང་བསམ་ཤེས་ཀྱིས། འདིའི་སྐབས་ལ་སྤྱི་འཐུས་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཚོགས་གཙོ་གཏན་འཇགས་ཡོད་མ་རེད། ད་ང་ཚོས་ཚོགས་གཙོ་ལས་ཚབ་གསུམ་བསྐོ་བཞག་བྱས་པ་རེད། ཟམ་གདོང་རིན་པོ་ཆེ། ཨ་འབྲུག་ཆོས་སྐྱིད། པད་མ་བདེ་ཆེན། ཁོང་ཚོ་གསུམ་དེ་ཚོགས་གཙོའི་ལས་ཚབ་ལ་བསྐོ་བཞག་བྱས་ནས་ང་ཚོས་བཅའ་ཁྲིམས་གཏན་འབེབས་གནང་བ་རེད། ད་ཡར་སྙན་ཞུ་ཕུལ་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འཐུས་མི་ཚོས་སླར་ཡང་བསམ་ཤེས་ཀྱིས། ང་ཚོ་ད་ལྟ་བཅའ་ཁྲིམས་གཏན་འབེབས་གནང་ཡ་འདི་མང་གཙོའི་ལམ་ལུགས་ལ་ཡར་གོམ་པ་རྒྱག་ཡ་ཆེད་དུ་རེད་མ་གཏོགས་པའི་མར་ཕྱི་བཤིག་རྒྱག་ཡ་ཆེད་དུ་མ་རེད་ད། ཨ་ནི་འོ་སྡེ་སྲིད་ལྷན་ཚོགས་ཡོད་རེད། བཅའ་ཁྲིམས་ད་ལེའུ་བཞི་པའི་ནང་ལ་སྡེ་སྲིད་ལྷན་ཚོགས་ཡོད་རེད་བ། ད་དོན་ཚན་30ཙ་ཙ་བྱས་ནས་ཡོད་རེད་ཡ། སྡེ་སྲིད་ལྷན་ཚོགས་དེ་མེད་པ་བཟོས་ཡོད་རེད། ད་འདི་མེད་པ་བཟོས་དུས་སྐྱབས་མགོན་རིན་པོ་ཆེ་གིས་སྡེ་སྲིད་ལྷན་ཚོགས་དེ་ངེས་པར་དུ་དགོས་ཀྱི་རེད། འདི་ཁྱེད་རང་ཚོས་སླར་ཡང་བསམ་ཤེས་གྱིས། དེ་ནི་ཆོས་སྲིད་ཟུང་འབྲེལ་འདིའི་ཐོག་ལ་ད་དཔེ་འདི་སྔོན་ལ་ཟིན་བྲིས་ནང་ལ་ཆོས་ལུགས་རིས་མེད་ཟེར་ཡོད་རེད། ད་ཆོས་ལུགས་རིས་མེད་འདི་ཆོས་སྲིད་ཟུང་འབྲེལ་བསྒྱུར་ཡོད་དུས་ཙམ་པ་ད་འཐུས་མི་ཚོས་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་པ་ཡིན་ན་ཁོ་ཁྱད་པར་མི་འདུག་ད་ག་བཞག་ནས་འགྲིག་ས་རེད། ད་བཅའ་ཁྲིམས་ལེའུ་བདུན་པ་འདི་ངེས་པར་དུ་དགོས་ཡ་ཅིག་རེད། སླར་ཡང་བསམ་ཤེས་གྱིས་གསུངས་པ་རེད། དེང་སང་མར་ཀློག་གནང་བ་ཡིན་ཙང་ཨ་ནི་སྤྱི་འཐུས་རྣམ་པ་ཚོ་གོ་བསྡུར་གནང་། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ནན་པོ་འདི་འདྲ་ཞིག་ཕེབས་ཡོང་དུས་ཙམ་པ་ད་ང་ཚོ་འདི་བྱས་རེད། ག་རེ་ཟེར་དགོས་རེད། ད་ག་རང་བཞག་ཡ་རེད། མ་འོངས་ལུང་བསྟན་ཡིན་རྒྱུ་རེད། ཨ་ནི་མ་འོངས་པ་ལ་གལ་སྲིད་ང་ཚོ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཁོ་བཅའ་ཁྲིམས་བསྐྱར་བཅོས་བྱས་ཡ་ཡོད་རེད། འདི་བྱས་ནས་ད་ག་བཞག་པ་རེད། དེ་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་འདི་ལ་མཚན་རྟགས་འདི་1991 སྤྱི་ཟླ་6པའི་གི་ཚེས་28ཉིན་མོ་འདི་ལ་བྱུང་བ་རེད། དེ་ཙང་འདིའི་ཉིན་མོ་ནས་ཨ་ནི་བཅའ་ཁྲིམས་འདིའི་གོང་ལ་སུ་གང་ཡོད་མ་རེད། ད་དབུ་རྒྱལ་བ་རིན་པོ་ཆེ་ནས་བཟུང་སྟེ་བོད་ཀྱི་ཡུལ་མི་ཡོངས་རྫོགས་ལོ་འདིའི་འོག་ལ་རེད། མཁྱེན་སོང་ཨ། བཅའ་ཁྲིམས་འདི་ཙང་ང་ཚོ་སྲིད་སྐྱོང་གི་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་ཚོགས་གཙོ་གཞོན་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་དམ་བཅའ་ཕུལ་གྱི་ཡོད་ནའི་རེད། ས་གནས་འགོ་འཛིན་ཕུལ་གྱི་ཡོད་ནའི་རེད། ས་གནས་ཁྲིམས་ཞིབ་ག་ཚོད་དབུས་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་པ་ཡིན་ནའི་རེད། གང་ག་བཅའ་ཁྲིམས་འབྲུ་དོན་འགལ་མེད་ཅིག་ཡིན། བཅའ་ཁྲིམས་དཔང་བཙུགས་བཞག་པ་རེད། གང་ཟག་འདི་ལ་མཐོ་བ་ཡོད་མ་རེད་ད། དེ་ཙང་དེ་ནས་བཟུང་སྟེ་91 སྤྱི་ཟླ་6པའི་ཚེས་28ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་འདི་ཁྲིམས་ཆགས་རེད། འདིའི་གོང་ལ་སུ་ཡང་ཡོད་མ་རེད། འདི་ནས་བཅའ་ཁྲིམས་ཅན་གྱི་ཨ་ནི་མང་གཙོའི་ལམ་ལུགས་འདི་ཆགས་པ་རེད། ང་ཚོ་འདི་ག་རེ་ཡིན་ནའི་བཅའ་ཁྲིམས་དང་མ་འགལ་བ་ཅིག་མཁྱེན་སོང་ཨ། འདི་ནང་ལ་ཡོད་རེད། བཅའ་ཁྲིམས་ཀྱི་ཚད་གཞིའི་ནང་ལ། རྒྱལ་བ་རིན་པོ་ད་ད་སང་ད་ཡོད་མ་རེད་བ། ད་ད་འདྲ་འདྲ་བ་བྱས་ན། འཛིན་སྐྱོང་བཀའ་ཤག་གི་ཐག་གཅོད་ག་འདྲ་བྱས་ཡོད་ནའི་བཅའ་ཁྲིམས་ཀྱི་འབྲུ་དོན་དང་འགལ་ཡོད་ན་བཀའ་ཤག་གི་ཐག་གཅོད་དེ་ནུས་པ་མེད་པ་ཡིན་ལབ་རེད། བཅའ་ཁྲིམས་ནུས་པ་མེད་པ་ཆགས་ཀྱི་མེད་ལབ་རེད། ཁྲིམས་ཞིབ་ཁང་གིས་ཁྲིམས་ཐག་ག་འདྲ་བཅད་ཡོད་ནའི་བཅའ་ཁྲིམས་ཀྱི་འབྲུ་དོན་དང་འགལ་ཡོད་ན་ཁྲིམས་ཐག་བཅད་བཞག་པ་དེ་ནོར་བ་རེད་ལབ་པ་རེད། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་སྒྲིག་གཞི་ག་འདྲ་ཞིག་གཏན་འབེབས་གནང་བ་ཡིན་ནའི་བཅའ་ཁྲིམས་དེ་འབྲུ་དོན་དང་འགལ་ཉན་གྱི་མ་རེད། མཁྱེན་སོང་ཨ། ད་བཅའ་ཁྲིམས་འདི་འདྲའི་བཅའ་ཁྲིམས་ཟེར་ནའི་རེད། ད་གང་ཅི་ང་ཚོས་ཀྱི་འདིའི་གཏན་འབེབས་གནང་བའི་སྐབས་ལ། བཀའ་བློན་རྣམ་པ་ཚོ་ག་འདྲས་སེ་འོས་བསྡུ་བྱས་སོང་ཟེར་ན། བཀའ་བློན་ཚང་མ་ལོ་འོས་མི་དེ་སྤྱི་འཐུས་རང་གིས་བཟོས། མཐའ་མའི་གདམ་ཡ་དེ་སྤྱི་འཐུས་རང་གིས་ཨ་ནི་འོས་ཤོག་འཕེན་པའི་ཐོག་ནས་གདམ་ཡ་བཟོས་པ་རེད། དེ་80%། 80%ནི་ཁྱོན་ནས་མ་བྱུང་བ་རེད། 70%བཟོས་པ་རེད། 70བཟོས་པ་རེད། ད་ད་རུང་མ་བྱུང་བ་རེད། དེ་ནས་འདི་འདྲ་ཡིན་ཙང་བཀའ་བློན་གསུམ་མ་གཏོགས་ང་ཚོ་བསྐོས་ཐུབ་ཡོད་མ་རེད། བསྐོས་མ་ཐུབ་ཡིན་ཙང་མི་མང་གིས་བཀའ་བཀྱོན་ཞེ་དྲག་ཕེབས་རེད། ལས་འགན་ཆེ་ཤོས་འདི་བཀའ་བློན་ཚོ་བསྐོ་བཞག་བྱས་རེད་དེ། བཀའ་བློན་བསྐོས་ཐུབ་ཡོད་མ་རེད། མི་དགོས་པའི་རྒྱལ་བ་རིན་པོ་ཆེ་སྐུ་དབང་འཕྲོག་པ་རེད། ད་སྐུ་དབང་འཕྲོག་ད་ཡོད་མ་རེད། ད་འདི་ག་ལ་ཆབ་སྲིད་ཀྱི་ཐོག་ནས་འདི་འདྲ་བྱས་རེད། སྡེ་སྲིད་ལྷན་ཚོགས་དང་འབྲེལ་བའི་ཐོག་ནས་དངོས་གནས་བྱས་ན། ད་སྡེ་སྲིད་ལྷན་ཚོགས་འདྲ་བོ་བྱས་ན་ད་ད་ལྟ་འདྲ་བོ་བྱས་ན་དཔེ་མེད་པ་བཟོས་རེད་བ། རྒྱལ་བ་རིན་པོ་ཆེ་སྐུ་དབང་ཤོར་བའི་མཇུག་ནས་སྡེ་སྲིད་ལྷན་ཚོགས་མེད་པ་ཆགས་རེད། གཞན། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་ཨ་ནི་ཆབ་སྲིད་ཐུགས་འགན་མ་བཞེས་པ་ལ་མ་བཞེས་པའི་སྐབས་ལ་སྡེ་སྲིད་ལྷན་ཚོགས་ཀྱིས་ཨ་ནི་ཐུགས་འགན་བཞེས་དེ་རེད་བ། འདུག་སེ་རེད། ད་འདིའི་སྐབས་ལ་བཀའ་བློན་གསུམ་མ་གཏོགས་བསྐོས་མ་ཐུབ་པ་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཁྲིམས་ཀྱི་ནུས་ཤུགས་ལྡན་པའི་བཀའ་རྩ་ཁྱབ་བསྒྲགས་གནང་ཡ་རེད། ཨོར་ཌི་ནན་སི་ཟེར་གྱི་འདུག་ཨ། བཀའ་རྩ་ཁྱབ་བསྒྲགས་གནང་ཡ་རེད། དེ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་རྩ་ཁྱབ་བསྒྲགས་དེ་འདིར་ད། གྲོས་ཚོགས་སྔ་མ་གྲོལ་བ་ནས་ཕྱི་མ་མ་ཚོགས་ཀྱི་བར་དེ་ལ་བཀའ་རྩ་ཁྱབ་བསྒྲགས་གནང་ཡ་ཅིག་ཡོད་རེད། ཡིན་ནའི་བཀའ་རྩ་ཁྱབ་བསྒྲགས་འདི་གནང་ཚར་བའི་རྗེས་ལ་མཐའ་མ་དེ་ལ་གྲོས་ཚོགས་ཀྱིས་ཐག་བཅད་དགོས་རེད་མ་གཏོགས་པའི་བཀའ་རྩ་འདི་འདིའི་ཉིན་མོ་ནས་ནུས་པ་མེད་པ་ཆགས་འགྲོ་གི་རེད། དེ་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་རྩའི་བརྒྱུད་ནས་ཨ་ནི་བཀའ་བློན་ཁ་སྐོང་གནང་དགོས་ཆགས་པ་རེད། འདིའི་སྐབས་ལ་བཀའ་བློན་ཁྲི་པ་དེ་ད་ལྟ་ནང་བཞིན་མ་རེད་ད། བཀའ་བློན་ཁྲི་པ་འདི་བཀའ་བློན་ནང་ཁུལ་འོས་བསྡུ་བྱེད་དགོས་རེད། དེ་ལོ་རེ་རེའི་མཚམས་ལ། བཀའ་བློན་ཁྲི་པའི་གི་དུས་ཡུན་ལོ་གཅིག་རེད། ལོ་རེ་རེའི་མཚམས་ལ་ཨ་ནི་འོས་བསྡུ་ལས་ཁང་གི་སྟངས་འཛིན་འོག་ལ་འོས་བསྡུ་བྱེད་དགོས་རེད། འདུག་བྱས་ནས་ད་གང་བྱས་སྤྱི་ལོ་2002 མ་ཟིན་གོང་ནས་གང་བྱས་དེའི་སྐབས་ལ་ད་བཀའ་ཤག་འདི་མཉམ་འདུས་ཀྱི་འགན་ཡོང་གི་མི་འདུག་ཟེར་ཅིག་བཀའ་མོལ་ཤུགས་ཆེན་པོ་བྱུང་གི་རེད། མཉམ་འདུས་འགན་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ཁོ་འདྲ་མིན་སྣ་ཚོགས་ནས་འོས་མི་ཞིག་སླེབས་འདི་བྱེད་དགོས་ར། ཨ་ནི་འདི་འདྲ་བྱས་ནས་གང་བྱས་ད་སྤྱི་འཐུས་ཀྱིས་འདི་བྱས་ནས་ཡོང་གི་མེད་པ་ཡིན་ཙང་ཨ་ནི་འོས་གཞི་འདི་སྐྱབས་མགོན་རིན་པོ་ཆེ་གནང་ཡ་བྱས། དེ་ལ་སྤྱི་འཐུས་ཀྱིས་འོས་ཤོག་འཕེན་ཡ་བྱས། བརྒྱ་ཆ་དེ་མེད་པ་བཟོས་འདི་འདྲ་བྱས་པ་རེད། མཁྱེན་སོང་ཨ། དེ་ཅིག་སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་དགོས་རེད། ཅིག་ཐུགས་དགོངས་དྭངས་པ་ཅིག་ཡོང་གི་ཡོད་མ་རེད། ད་གང་བྱས་འདི་ཏག་ཏག་ཅིག་མེད་པ་ཅིག་གཟིགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ལ་སྐབས་ཤིག་ལ་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ལས་བྱེད་ཀྱི་ནང་ནས་འགན་འཛིན་སྡེ་ཚན་ཡལ་འདབ། ས་གནས་འཐུས་མི་ཚོགས་འདུ། སྤྱི་འཐུས་ལ་སོགས་པ་འདི་གས་ཀྱིས་བཀའ་བློན་ཁྲི་པའི་འོས་མི་འདི་བཏོན། བཀའ་བློན་ཁྲི་པའི་འོས་མི་འདི་ལ་ཨ་ནི་སྤྱི་འཐུས་ཀྱིས་འོས་ཤོག་འཕེན་ན་ག་འདྲས་འདུག་ཟེར་ཡ་ལ་སོགས་པ་འདི་འདྲས་བྱས་ཡོད་རེད། ད་འདིའི་སྐབས་ལ་ང་ཚོས་ཀྱིས་ཐག་གཅོད་ག་རེ་བྱས་ཟེར་ན། ད་ད་ལྟ་དངོས་ཡོད་གནས་ཚུལ་ཐོག་ནས་འདིའི་ལམ་མེད་པ་ཡིན་ཙང་ཁོ་མ་འོངས་པ་ལ་དུས་ཡུན་གཙང་ལ་ཉེ་བའི་སྐབས་ལ་མ་གཏོགས་པའི་ཡང་དངོས་ཡོད་གནས་སྟངས་དང་བསྡད་ཀྱི་མ་རེད། དེ་ཙང་དུས་ཡུན་གཙང་ལ་ཉེ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གཞིར་བཟུང་བྱས་ནས་འགྱུར་བ་བཏང་ཡ་ཡིན་ཟེར་ནས་གྲོས་ཆོད་བཞག་པ། འདིའི་རྗེས་ལ་དེ་དུས་གཙང་གྲོལ་ཡོད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་ད་འགྱུར་བ་བཏང་བའི་ཞོར་རེད་ཁོ། ཤུགས་ཆེ་སུ་བཏང་ཤེ་ན་ཡང་ནས་ཡང་དུ་བཏང་མ་དགོས་བྱས་ནས་ཨ་ནི་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་གིས་འོས་བསྡུ་བྱས་ཡ་འདི་བཀའ་སློབ་ཕེབས་ཡ་རེད། བཀའ་སློབ་ཕེབས་པ་གཞིར་བཟུང་བྱས་ནས་བཀའ་བློན་ཁྲི་པ་འདི་ཐད་ཀར་མི་མང་གིས་འོས་བསྡུ་བྱས་ཡ་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། བཅའ་ཁྲིམས་བསྐྱར་བཅོས་གནང་བ་གཞིར་བཟུང་གིས་ཨ་ནི་2001ནས་འོས་བསྡུའི་ལས་རིམ་འགོ་བཙུགས་ནས་2002ལ་བཀའ་བློན་ཁྲི་པ་མི་མང་གིས་འོས་བསྡུ་བྱས་པ་དང་པོ་འདི་ད་མཁས་དབང་ཟམ་གདོང་རིན་པོ་ཆེ་ཆགས་པ་རེད། ད་2002ནས་2011གསུང་ཡ་འདི་2002ནས་11བར་གྱི་གནས་བབ་འདི་བཀའ་བློན་ཁྲི་པ་འདི་མི་མང་གིས་ཐད་ཀར་འོས་བསྡུ་བྱས་བཞག་རྒྱུ་ཞིག་རེད། ཡིན་ནའི་འདིའི་སྐབས་ལ་བཅའ་ཁྲིམས་ནང་ལ་རྒྱལ་ཁབ་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད། གཞུང་གི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད། དེ་ཙང་རྒྱལ་བ་རིན་པོ་ཆེ་གིས་ཅིག་སེ་མའི་རི་ཊ་ཡར་ཡིན་གསུངས་བསྡད་དེ་འདི་རེད། ད་གང་ཅི་ཕྱེད་བགྲེས་ཡོལ་ཡིན་གསུངས་བསྡད་དེ་འདི་རེད། ད་དེ་ནས་ང་ཚོ་ད་སྐབས་13སྐབས་རེད། སྐབས་13སྐབས་ལ་ང་ཚོ་སྐབས་གཅིག་ལ་གློ་བུར་ཞིག་གིས་ཨ་ནི་དེའི་སྐབས་ཀྱི་ཁྲིམས་ཞིབ་པ་ཆེ་བ་རྣམ་རྒྱལ་ཚེ་རིང་ལགས་དང་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། ཨ་ནི་ང་དེ་དུས་ཚོགས་གཙོ་རེད། ང་ཚོ་གློ་བུར་ཞིག་ལ་བཀའ་འགུག་གནང་སོང་། བཀའ་འགུག་གནང་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་གྲོས་ཚོགས་ཀྱི་ཅིག་གྲོས་ཆོད་བཞག་པ་ཡིན་ནའི་རེད། སྒྲིག་གཞི་གཏན་འབེབས་བྱས་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ཀྱང་གང་བྱས་འདི་ཁྲིམས་མཐུན་ཆགས་ཡ་ལ་སྐྱབས་མགོན་རིན་པོ་ཆེ་གི་ཆོག་མཆན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་མི་བཏོན་ཡ་རེད། དེ་ནས་ཅིག་ད་དེ་འདྲ་མང་པོ་ཞེ་པོ་ཅིག་ཕ་ནས་སྐུ་མདུན་རང་ནས་གནང་དགོས་ཡ་ཅིག་ཡོད་རེད། དེ་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཡིག་ཆ་མང་པོ་ཅིག་མཚན་རྟགས་བསྐྱོན་གནང་ཡ་འདི་གས་འདི་ངས་ཡོང་གི་མི་འདུག་འདི་ངས་ཏག་ཏག་ཞིག་ཞིབ་འཇུག་ཡོང་གི་མི་འདུག་ད་འདི་གས་འདི་ངས་བྱེད་མི་དགོས་བྱས་ན་འདུག་བཀའ་ཕེབས་སོང་། བཀའ་ཕེབས་པའི་སྐབས་ལ་ད་ཅིག་ད་ལྟ་ང་ཚོའི་གི་རྒྱལ་ཁབ་དབུ་ཁྲིད་བྱས་ནས་གང་ཅི་སྐུ་དབང་ཅིག་ཡོད་པའི་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད་བ། འདི་ཙང་ནི་ཡར་ཞུ་མཁན་ང་ཡིན་དེ་དུས། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ང་ཚོས་ཧ་གོ་གི་འདུག་ཚོར་ཐུབ་ཀྱི་འདུག་ཡིན་ནའི། ཅིག་གཞིས་ལ་ཡོད་པའི་བོད་མི་འདི་གས་འདི་ད་ང་ཚོའི་རང་དབང་འཐབ་རྩོད་ཀྱི་མ་རྩ་འདྲ་བོ་འདི་ཁོང་ཚོ་རེད། ཁོང་ཚོ་འདི་གས་ཀྱི་རེ་བ་བཅོལ་ས་ཟེར་ནའི་རེད། སྐྱབས་བཅོལ་ས་ཟེར་ནའི་རེད། ཡིད་ཆེས་བྱེད་ས་འདི་སྐྱབས་མགོན་རིན་པོ་ཆེ་རང་རེད་མ་གཏོགས་གཞན་ཡོད་མ་རེད་ད། དེ་ཙང་ཁོང་རྣམ་པས་ཀྱི་ཨོ་ད་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཤོར་ཤག་ཟེར་ཡ་ལ་སོགས་པ་དང་དེ་འདྲས་ཀྱི་གནས་ཚུལ་ཅིག་གོ་བ་ཡིན་ན། ཨ་ནི་ཁོང་ཚོ་སེམས་ཤུགས་ཆག་གི་རེད། སེམས་ཤུགས་ཆག་པ་ཡིན་ན་ང་ཚོ་ཨ་ནི་ང་ཚོ་མ་རྩ་འདྲ་བོ་འདི་བརླག་འགྲོ་གི་རེད་ཟེར་ངས་འདི་ཞུས་པ་ཡིན། ཨ་སྐྱབས་མགོན་རིན་པོ་ཆེ་གིས་འདི་རྒྱུ་མཚན་མེད་པ་ཞིག་མ་རེད་དོ་ཨ། ད་སྔ་དྲོའི་རེད་འདི་གས་མེད། ང་ཚོ་སུ་གང་ལ་བཤད་ཡ་མེད་པ་བྱས་ལབ་ནས་འདུག་བྱས་པ་རེད། འདི་ནས་2010ལ་ད་བཀའ་བློན་ཁྲི་པའི་གི་འོས་བསྡུ་རན་འགྲོ་ཡོད་རེད། ཨ་ནི་སྦེལ་ཀོབ་ལ་ང་ཚོ་ཚོགས་ཆེན་ཚུགས་པའི་སྐབས་ལ་ཨ་ནི་དེ་དུས་ངའི་མིང་བཏོན་ནས་གསུངས་སོང་ཨ། འོ་ད་འདི་རེད། འདི་དུས་ཙམ་པ་འདི་འདྲ་འདི་འདྲ་ཡོད་པ་འདི་ཚོ་འདི་བྱས་པ་རེད། ད་འདི་ནས་འདུག་བྱས་པ་རེད། ཨ་ནི་འདི་ནས་བྱས་ནས་ངས་སྐད་ཆ་བཤད་དེ་འགོ་བཙུགས་པ་རེད། འདི་བར་དུ་ངས་སུ་ལ་ལབ་དགོས་ཡོད་མ་རེད། ཁོ་ཕྱིར་བསྒྲགས་བྱས་མེད་པ་ཞིག་ཡིན་པ་ཡིན་ཙང་། འདི་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་སྐུ་དབང་ཡོངས་རྫོགས་ཤོར་ཡ་འདི་བྱས་པ་རེད། འདི་ཡིན་ཙང་འདི་ཡས་ད་ལྟ་ང་ཚོ་2011སྤྱི་ཟླ་3པའི་གི་ད་ཡིག་ཆའི་ནང་ལ་ད་2011སྤྱི་ཟླ་3པའི་ཚེས་14ལ་ཨ་ནི་གསུང་འཕྲིན་ཕེབས་པ་ཟེར་བ་རེད། གསུང་འཕྲིན་འདི་ཕ་ནས་གནང་ཡ་འདི་ཕལ་ཆེར་ཚེས་12ཡིན་པ་ཡོད། ད་དེ་ཚོ་བྲིས་ཏེ་རྣམ་པ་ཚོ་ཐུགས་ཞིབ་གནང་འདོད་ཡོད་ན། ད་ལྟ་ད་ང་ཚོས་ཀྱི་གཅིག་བྲིས་ཡོད་རེད། ད་གཙོ་བོ་དེ་འགན་ངས་འཁྱེར་བ་རེད། ད་ལྟ་བཙན་བྱོལ་ནང་གི་མང་གཙོའི་བྱུང་བ་བརྗོད་པ་ཟེར་ཅིག་རེད། དེ་དེབ་ཕྲེང་གཉིས་ཡོད་རེད། དེབ་ཕྲེང་གཉིས་དེའི་ནང་ལ་ད་དུས་ཚོད་ཆ་ཚང་ཡོད་རེད། འོ་འདིའི་ནང་ལ་ད་འདི་གསལ་ཡོད་རེད། གང་ཅི་ཚེས་12འཁོད་ཡོད་བསམ། གང་ཅི་གྲོས་ཚོགས་ནང་ལ་འབྱོར་ཡ་འདི་ཚེས་14རེད། ཚེས་14ཉིན་མོ་དེ་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་འདི་སྒྲོག་སྦྱང་གནང་བ་རེད། སྒྲོག་སྦྱང་གནང་ནས་འདིའི་ཐོག་ལ་གོ་བསྡུར་སྦྱང་བཤད་གནང་བ་རེད། ད་བཀའ་སློབ་འདི་འདྲ་ད་རྩ་བ་ཉིད་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་འདི་འདྲ་མ་ཕེབས་རོགས་ཟེར་ནས་ཡར་སྙན་ཞུ་ཕུལ། གྲོས་ཆོད་བཞག་འདི་བྱས་པ་རེད། དེ་བཞེས་དགོས་རེད་ཡོད་མ་རེད། སྙན་ཞུ། གནས་ཚུལ་འདི་དང་འབྲེལ་བའི་ངས་ཐག་བཅད་ཚར་བ་ཡིན། ད་ངས་ལེན་གྱི་མེད་གསུངས་པ་རེད། ད་འདི་གསུངས་པ་ཡིན་དུས་ཙམ་པ་ད་ང་ཚོས་གང་ཅི་ཅིག་བྱེད་དགོས་ཀྱི་ཡོད་རེད། བཀའ་སློབ་གཞིར་བཟུང་གསུང་འཕྲིན་གཞིར་བཟུང་བྱས་ནས་ཨ་ནི་འདི་ནས་ལས་རིམ་ཚོགས་ཆུང་ཅིག་བསྐོ་བཞག་གནང་བ་རེད། ལས་རིམ་ཚོགས་ཆུང་གི་བསྐོ་བཞག་གནང་བ་རྗེས་ལ་ཨ་ནི་དུས་ཚོད་འདི་འདྲ་འདི་འདྲ་ཅིག་འདི་བྱས་ནས་གང་ཅི་ད་བསྐྱར་བཅོས་མ་བྱེད་ཀ་མེད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་ཐག་ཚང་མ་བཅད་གནང་གྲུབ་པ་རེད། འདི་ནས་ཡིན་ཙང་ད་བསྐྱར་བཅོས་ག་དུས་བྱེད་ཀྱི་ཡིན་ཟེར་བསམ་པ། ཨ་ནི་སྤྱི་འཐུས་མང་ང་དེ་གིས་ང་ཚོའི་སྐབས་ལ་བཀའ་གནང་བཞག་ཡོད་རེད། ང་ཚོའི་དུས་ཚོད་རང་ལ་བསྐྱར་བཅོས་བྱེད་དགོས་རེད་ཟེར་ལབ་པ་རེད། དེ་ཡིན་ཙང་ཨ་ནི་སྐབས་14རང་གིས་ཨ་ནི་བསྐྱར་བཅོས་གནང་ཡ་བྱས་ནས་ཨ་ནི་ང་ཚོ་འདི་གས་ད་ང་ཚོ་འདི་དུས་ཙམ་པ་དེའི་སྐབས་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས། ཨ་ནི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་། ཚོགས་གཞོན་རྒྱ་རི་སྒྲོལ་མ། ཨ་ནི་ང་བྱས་ནས་ང་ཚོ་ལྔ་འདི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ལ་བསྐོ་བཞག་གནང་བ་རེད། ཨ་ནི་དུས་ཚོད་ང་ཚོ་ཞེ་དྲག་རག་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཅིག་བསྐོ་བཞག་གནང་བ་གཞིར་བཟུང་བྱས་ནས་ང་ཚོ་ཉི་མ་ཕལ་ཆེར་14། བདུན་ཕྲག་གཉིས་མ་གཏོགས་ང་ཚོ་རག་ཡོད་མ་རེད། ཨ་ནི་ང་ཚོའི་ལམ་སྟོན་ཞུ་ས་འདི་ད་ལྟ་ག་རེ་ཟེར་དགོས་རེད། ཌོག་ཊར་སུ་བྷཱས་ཀ་ཤི་ཡབ་ཟེར་མཁན་ཞིག་ཡོད་རེད། ལྡི་ལི་ལ་བཞུགས་ཀྱི་ཡོད་རེད། ཁོ་རང་རྒྱ་གར་གྱི་ལོག་ས་བྷ་གི་ཨ་ནི་དྲུང་ཆེ་གནང་མྱོང་མཁན་དང་། ཨ་ནི་མང་གཙོའི་སྐོར་ལ་ད་དེབ་བརྒྱ་ཕྲག་མང་པོ་བྲིས་ཡོད་རེད། ཨ་ནི་དེ་རིང་ཁ་སང་རྒྱ་གར་གྱི་ཅིག་རྩ་ཁྲིམས་དང་འབྲེལ་བའི་ཅིག་རོ། Constitution Crisis རོ། རྩ་ཁྲིམས་དང་འབྲེལ་བའི་རྩོད་རྙོག་ག་འདྲ་བྱུང་བ་ཡིན་ནའི་ག་དུས་ནས་ཊི་ཝི་ནང་ལ་ཁོ་རང་མཇལ་གྱི་རེད། ད་ཊི་ཝི་ཚང་མས་ཁོ་ལ་སྐད་ཆ་དྲིས་ཀྱི་འདུག་བ། རྩ་ཁྲིམས་ཀྱི་ཁྱད་མཁས་མི་སྣ་ཞིག་རེད། ཨ་ནི་ཁོ་རང་ང་ཚོ་གདན་འདྲེན་ཞུས་པ་རེད། ཁོ་རང་ང་ཚོའི་དགེ་རྒན་ཟེར་ནས་འགྲིག་གི་རེད། ང་ཚོ་ལ་ཟབ་སྦྱོང་མང་པོ་གནང་ཚར་བ་རེད། ཨ་ནི་གཅིག་ང་ཚོ་འདི་ཡོད་པ་ག་རེ་ཟ། Status of Tibet འབྲི་མཁན་དེ་ག་རེ་ཟ། ཁོའི་མིང་ལ། ཨོ། ཁོ་རང་རེད། མའི་ཀལ། མའི་ཀལ། སྟངས་དཔྱལ་གཉིས་ཆར་ལོག་གི་དུས་ཚོད་ཞེ་དྲག་བཏང་བ་འདི་ནང་ནས་ང་ཚོ་ད་ལྟ་པི་རི་ཨེམ་བལ་ཅིག་འདུག་ཨ། སྔོན་གླེང་། བཅའ་ཁྲིམས་འདི་གི་སྔོན་གླེང་འདི་དཔེ་ཁོ་རང་གཉིས་ཀྱིས་ཤུགས་ཞེ་དྲག་བརྒྱབ་པ་རེད། ཨ་ནི་ད་དེའི་སྐབས་ཟིན་བྲིས་གཉིས་ཡོད་རེད། གཅིག་ད་ད་ལྟ་ང་ཚོ་འདི་ཡོད་རྒྱུ་འདི་རེད། གཅིག་ངས་གཅིག་བཟོས་ཡོད་རེད། ད་ངས་འདི་ཡང་གཞན་དག་ཅིག་རེད། ད་ངས་བཟོས་རྒྱུ་འདི་ལ་ཡང་ཌོག་ཊར་སུ་བྷཱས་ཀ་ཤི་ཡབ་ཀྱིས་རྒྱབ་སྐྱོར་ཞེ་དྲག་བྱེད་ཀྱི་རེད། ད་སྔ་ཕྱི་མ་གཏོགས་པའི་དུས་ཚོད་འདིའི་ཐོག་ལ་གོམ་པ་རྒྱག་དགོས་ཀྱི་རེད་ཟེར་ལབ་པ་རེད་དེ། ཚོགས་ཆུང་གི་མོས་མཐུན་བྱུང་ཡོད་མ་རེད། ཚོགས་ཆུང་གི་མོས་མཐུན་མ་བྱུང་ཡིན་དུས་ཙམ་པ་ཨ་ནི་ངས་འདི་ད་ཟིན་བྲིས་རང་ཆགས་པ་རེད་མ་གཏོགས། ང་ཚོ་རྗེས་ལ་དམིགས་བསལ་ཚོགས་ཆེན་ཚུགས་པའི་སྐབས་ལ་ཁོ་ཟིན་བྲིས་ཡོད་ལབ་པ་ཙམ་རེད་མ་གཏོགས་པའི་སུ་གང་གིས་ཐུགས་སྣང་གནང་ཡོད་མ་རེད། དེ་འདྲའི་བྱས་ནས་ང་ཚོས་ཟིན་བྲིས་བཟོས་ནས་ཕུལ། ཨ་ནི་འདིའི་ཐོག་ལ་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་། སྦྱང་བཤད་གནང་། ཨ་ནི་འདི་ནས་2011གི་ཕྱི་ཟླ་5པའི་ཚེས་29། ད་འདི་ཕྱི་ཟླ་5པའི་ཚེས་29འདི་རྒྱལ་བ་རིམ་བྱོན་ཟེར་ནའི་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་རྒྱལ་བ་སྐུ་ཕྲེང་14པ་གི་ད་གཅིག་ཡོད་ར། བརྒྱུད་རིམ་འདི་གི་ད་རྒྱལ་བ་སྐུ་ཕྲེང་14པའི་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐོག་ནས་ཨ་ནི་ཕྱག་མཚན་བསྐྱོན་གནང་ཡ་མཐའ་མ་དེ་རེད། 2011ཕྱི་ཟླ་5པའི་ཚེས་29། འདི་ག་རེ་ཟེར་ན་བཅའ་ཁྲིམས་བསྐྱར་བཅོས་25འདི་རེད། བཅའ་ཁྲིམས་བསྐྱར་བཅོས་25འདི་ཕྱག་མཚན་གནང་བའི་ནས་བཟུང་སྟེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་བཅའ་ཁྲིམས་ཀྱི་འདི་གི་ཐོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་རེད་ཡོད་མ་རེད། འདི་མཚན་རྟགས་མཐའ་མ་འདི་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་ད་འདིའི་བར་དེ་ལ། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལ་རྩིས་མ་སྤྲད་བར་ལ། དུས་ཡུན་འདི་ག་རེ་ཆགས་ཀྱི་རེད་ཟེར་འདི་ད་དྲི་བ་གཅིག་རེད། གང་ཡིན་ཟེར་ན། 2011ཕྱི་ཟླ་5པའི་ཚེས་29ནས་ལམ་སང་བཀའ་བློན་ཁྲི་པ་བློ་བཟང་སེང་གེ་གིས་དམ་བཅའ་ཕུལ་ཐུབ་ཡོད་མ་རེད། བློ་བཟང་སེང་གེ་ལགས་ཀྱིས་དམ་བཅའ་ཕུལ་ཡ་འདི་2011ཕྱི་ཟླ་8པའི་ཚེས་8རེད། 8ནས་བཟུང་སྟེ་ད་བཅའ་ཁྲིམས་ཐོག་ནས་བཤད་པ་ཡིན་ན་2011ཕྱི་ཟླ་5པའི་ཚེས་29ནས་བཟུང་སྟེ་རྒྱལ་བ་རིན་པོ་ཆེའི་སྐུ་དབང་འདི་ཆ་ཚང་ད་འདི་དུས་ཚོད་འདི་ནས་ཚང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་རྩིས་ལེན་པའི་ཉིན་མོ་ནས་བརྩིས་པ་ཡིན་ན་ཨ་ནི་2011ཕྱི་ཟླ་8པའི་ཚེས་8རེད། དེ་ནས་བཟུང་སྟེ་འདིའི་སྐབས་ལ་ཁོ་རང་འདི་བློ་བཟང་སེང་གེ་ལགས་བཀའ་བློན་ཁྲི་པའི་གི་མཚན་ཐོག་ནས་དམ་བཅའ་ཕུལ་བ་རེད། འདིའི་རྗེས་ལ་བཅའ་ཁྲིམས་ལ་བསྐྱར་བཅོས་བྱས་ནས་ཨ་ནི་བཀའ་བློན་ཁྲི་པ་ཟེར་འདི་ཨ་ནི་སྲིད་སྐྱོང་ལ་བསྒྱུར་གནང་བ་རེད། ཡིན་ནའི་དོན་དག་ལ་ཁྱད་པར་ག་གེ་ཡོད་མ་རེད། ངས་གྲོས་ཚོགས་ནང་ལ་ལབ་མྱོང་། ཐ་སྙད་བརྗེ་པོ་ཐེབས་པའི་ཕན་ཐོགས་ཡོད་མ་རེད། དོན་ལ་ཐེབས་དགོས་རེད། དོན་ལ་ག་རེ་ཐེབས་དགོས་རེད་ཞུས་པ་ཡིན་ན་བཅའ་ཁྲིམས་དོན་ཚན་19འི་ནང་ལ་ནང་གསེས་དོན་ཚན་སྔོན་མ་ཡིན་ན་དགུ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པའི་སྐབས་ལ་ནང་གསེས་དོན་ཚན་དགུ་ནས་དོན་ཚན་དྲུག་བཏོན་བཞག་རེད། ད་དོན་ཚན་གསུམ་ཡོད་རེད། གསུམ་འདི་ཞུ་རྒྱུ་གང་ཡོད་མ་རེད། ཨ་ནི་གསུམ་འདིའི་ནང་ནས་གི་གཅིག་དཔེ་དེ་སྔོན་མ་འདི་ལས་ཞེ་པོ་ཅིག་ནུས་པ་ཆུང་རུ་ཕྱིན་ཡོད་རེད། དཔེར་ན་སྔོན་མ་འདྲ་བོ་བྱས་ན་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་ཡིག་ཞིག་གཏན་འབེབས་གནང་བ་ཡིན་ན། སྐྱབས་མགོན་རིན་པོ་ཆེའི་རྩ་ནས་ཆོག་མཆན་ཞུ་དགོས་ཀྱི་རེད་ལབ་རེད། སྐྱབས་མགོན་རིན་པོ་ཆེ་གིས་ཐུགས་འདོད་མེད་པ་ཞིག་གཏན་འབེབས་གནང་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕྱིར་ལོག་གནང་ཡོད་རེད། གྲོས་ཚོགས་ལ་སྔོན་མ་ཕྱིར་ལོག་ཅིག་གནང་འདུག་བཅའ་ཁྲིམས་གཏན་འབེབས་གནང་སྐབས་ལ། ཕྱིར་ལོག་གནང་ནས་ད་རུང་གི་སྤྱི་འཐུས་ཚོས་ཁྲག་སོང་འགྲོ་བཞིན་བསྡད་པ་ཡིན་ན་རེ་ཕེ་རེན་ཌམ་བྱས་ཡོད་རེད། མང་མོས་ཐག་གཅོད་འོས་བསྡུ་གནང་ཡོད་རེད། ཡིན་ནའི་ད་འདི་གའི་ཚང་མ་ཡོད་མ་རེད། ད་ག་རེ་ལབ་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པ་སྲིད་སྐྱོང་གིས་མིང་རྟགས་འགོད་དགོས་ལབ་ཡོད་རེད། ཅོ་གདམ་ག་ཁྱོན་ནས་ཡོད་མ་རེད་ད། འདོད་པ་ཡོད་ནའི་རེད་མེད་ནའི་རེད། མཚན་རྟགས་སྐྱོན་དགོས་ཀྱི་ཡོད་རེད། མར་ཀློག་ཡ་ཡོད་མ་རེད། རེ་ཕ་རེན་ཌམ་ཡོད་མ་རེད། ད་གང་ཅི་གནས་སྟངས་འདི་འདྲ་ཆགས་བསྡད་རེད། འདི་ཚོ་ངས་གིས་འདི་དུས་ཙམ་པ་བཀའ་བློན་ཁྲི་པའི་ཐ་སྙད་འདི་སྲིད་སྐྱོང་ལ་བསྒྱུར་བའི་སྐབས་ལ་དོན་གྱི་འགྱུར་བ་ཞིག་གཏང་དགོས་ཡོད་ན་དོན་དག་ལ་འགྱུར་བ་གཏང་དགོས་རེད། སྔོན་མ་གང་ཡོད་པ་དེ་བཞག་དང་ཨ་ནི་དངོས་གནས་ཅིག་ཆགས་བསྡད་ཀྱི་རེད། ཨ་ནི་གཞུང་གི་དབུ་ཁྲིད་ཡོད་པ། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་པ་རེད་བ། ད་ད་ལྟ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཟེར་ནའི་རེད། གཞུང་གི་དབུ་ཁྲིད་ཡོད་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཡོད་མ་རེད། རྒྱལ་ཁབ་དབུ་ཁྲིད་ཡིན་ཟེར་བ་གི་འདི་ནང་གང་གང་ཡོད་མ་རེད། བཅའ་ཁྲིམས་འདི་ནང་ལ། དེ་ཙང་ད་འདི་ནས་2011ཕྱི་ཟླ་8པའི་ཚེས་8ནས་བཟུང་སྟེ་ཨ་ནི་ང་ཚོའི་གི་སྒྲིག་འཛུགས་འདི་ཨ་ནི་མི་མང་གིས་ཐད་ཀར་འོས་བསྡུ་བྱས་པ་གང་ཞིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཡོངས་རྫོགས་ཨ་ནི་རྩིས་སྤྲོད་གནང་བཞག་པའི་གི་ད་སྒྲིག་འཛུགས་ཆགས་བསྡད་ཡོད། ད་རྡོག་རྡོག་འདྲ་ཞུས་ན་འདི་འདྲ་ཞིག་ཐོག་ལ་མཚམས་བཞག་ན་བསམ།